ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་སྐུ་ཁམས་བཟང་ཟེར་ནས་ཞུ་ཡས་དང་། ད་དེ་ནས་ང་ཚོ་ཨ་ནི་བསམ་གཏན་གྱི་ལེའུ། ཨོ་དེ་ནས་མར་འགྲོ་གི། ད་བསམ་གཏན་གྱི་ལེའུ་དེ་མར་གསུངས་ཡོང་པའི་སྐབས་ལ་ཡ། ད་ང་ཚོ་སེམས་བརྟན་པོ་གནས་མ་ཐུབ་པ་དེ་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ་ཡ། ཨ་ནི་འདོད་ཆགས་ཀྱི་དབང་གིས་ང་ཚོ་གི་སེམས་དེ་བརྟན་པོ་གནས་མ་ཐུབ་པ། ད་དེ་འདོད་ཆགས་འགོག་པའི་ཐབས་དེ་ལ་ཡ། ད་ག་རེ་ཡོད་རེད་ཟེར་དུས། དང་པོ་འདོད་ཆགས་སྐྱེ་ས་གི་ཡུལ་དེ་ཚོ་ག་རེ་ག་རེ་ཡིན་པ། འོ་དེ་ཚོ་དེ་ནས་འགོག་ཐབས་བྱེད་ཡ། འོ་ད་དེ་འདྲ་ཅིག་གི་གསུང་གི་འདུག། སྤྱིར་བཏང་གི་ཆ་ནས་ཏིང་ངེ་འཛིན་སྒྲུབ་པ་ལ་ཡ། ལུས་དབེན་པར་གནས་པ་དང་སེམས་རྣམ་རྟོག་གིས་དབེན་པ། འོ་དེ་ནས་དབེན་པ་གཉིས་བསྟེན་དགོས་ཀྱི་ཡོད་རེད། འོ་ད་དེ་འདྲའི་བསྟེན་སྟངས་དེ་ཚོ་མར་རིམ་པས་བྱས་ནས་གསུངས་ཡོང་གི་འདུག། ད་དེ་འདྲ་བྱས་འོང་དུས་སྒང་ལ། ད་དེ་ཁ་སང་ང་ཚོ་འགྲོ་མཚམས་དེ་ལ། ཤོག་གྲངས་342། རྟག་པ་མེད་པའི་མཛའ་བཤེས་ཀྱིས་ཟེར་དུས་སྒང་ལ། བྱས་ཙང་ཁོ་མྱུར་དུ་འབྲལ་བར་ངེས་པ། སོ་སོ་གཉེན་ཉེ་ཚན་ཡིན་ན་ག་དུས་ཡིན་ན་དུས་དང་རྣམ་པ་ཐམས་ཅད་དུ་སོ་སོ་དང་མཉམ་འགྲོགས་མཉམ་འདུག་གི་འབྲེལ་བ་མེད་པ་བྱས་ནས་བསྡད་ཐུབ་ཀྱི་རེད་པས་ཟེར་ན་ཐུབ་ཀྱི་མ་རེད། མྱུར་དུ་ང་ཚོ་ཁ་བྲལ་བར་ངེས་པ། འོ་དེ་འདྲ་ཅིག་ཡིན་སོང་ཙང་རྟག་པ་མེད་པའམ་མི་རྟག་པའི་རང་བཞིན་གྱི་མཛའ་བཤེས་དེ་ཚོ་ལ་བརྟེན་ནས། གཡུང་དྲུང་ཆོས་ཀྱང་འཇིག་པར་འགྱུར། བྱས་ཙང་ང་ཚོ་ཡང་མང་པོ་ཅིག་སོ་སོ་གི་མཛའ་བཤེས་ལ་བརྟེན་ནས་དེ་དག་ལ་ཡང་དེ་ནས་ཆགས་པ་བྱས། དེ་ཚོ་དབང་གིས་རྣམ་གཡེང་ལ་སོགས་པ་དེ་འདྲའི་དབང་དུ་ཤོར་ནས། ང་ཚོ་སྡུག་བསྔལ་ལས་ཐར་བའི་ཐར་པ་དེ་ཨ་ནི་སྒྲུབ་ཐུབ་ཀྱི་ཡོད་མ་རེད། བྱིས་དང་སྐལ་བ་འདི་ནི་སྐལ་མཉམ་སྤྱོད་པ་ན། འདི་སྐལ་བ་མཉམ་པ་ཟེར་ཏེ་ང་ཚོ་གཅིག་བྱེད་སྟངས་ལས་སྟངས་འདི་ཚོ་ཚང་མ་དང་གཅིག་པ་གཅིག་རྐྱང་། བསམ་བློ་བཏང་སྟངས་བྱ་བ་བྱེད་སྟངས་འདི་ཚོ་ཚང་མ་དང་གཅིག་པ་འདྲ་བོ་ཡིན་པ་ཡིན་ན་སྐལ་བ་མཉམ་པ་ཟེར། འདྲ་པོ་འདྲ་པོ་གི་དོན་དག་རེད། སྐལ་བ་མཉམ་པ་ཟེར་དུས་སྒང་ལ། ག་རེ་གི་ཆ་ནས་ཀྱང་ཁོ་བྱེད་སྟངས་ལས་སྟངས་ཚང་མ་བསམ་བློ་དང་ཚང་མ་དང་གཅིག་པ་གཅིག་པ་གཅིག་པ་འདྲ་བོ་མ་གཏོགས་བཏང་ཡ་མེད་པ་ཡིན་ན་ད་དེ་ཚོ་སྐལ་བ་མཉམ་པ། བྱིས་དང་སྐལ་བ་མཉམ་སྤྱོད་ན། ངེས་པར་ངན་འགྲོར་འགྲོ་འགྱུར་ཏེ། འོ་ད་དེ་འདྲའི་འདྲ་བོ་བྱས་ནས་ད་བྱིས་པ་སོ་སོའི་སྐྱེ་བོ་ང་དང་ང་ཞེས་བྱ་བའི་གང་ཟག་དེ་གི་བསམ་བློ་བཏང་སྟངས་ཚེ་འདི་ཡི་ཕྱོགས་རྐྱང་པ་མ་གཏོགས་བསམ་བློ་བཏང་ཡ་ཡོད་མ་རེད། བྱ་རྒྱུ་ཉོན་མོངས་རེད། བསམ་རྒྱུ་དེ་ནི་ག་རེ་ཟེར། བྱ་རྒྱུ་མི་དགེ་བའི་ལས་རེད། བསམ་རྒྱུ་ཉོན་མོངས་མ་གཏོགས་ཡོད་མ་རེད། འོ་དེ་འདྲ་ཅིག་མེད་ཡིན་སོང་ཙང་དེ་གི་བྱེད་སྟངས་དང་ཏག་ཏག་དེ་དང་ང་ཚོ་དེ་ནས་མཐུན་པ་བྱས་ནས་འགྲོ་བསྡད་པ་ཡིན་ན་ད་ངན་འགྲོ་ལ་འགྲོ་ཡ་མ་གཏོགས་ཡོད་མ་རེད། སྐལ་མི་མཉམ་པར་འཁྲུལ་བྱས་ན། ད་དེ་དང་སྐལ་བ་མི་མཉམ་པ་ཟེར་དུས་སྒང་ལ་ག་རེ། བྱིས་པ་དང་སྐལ་བ་མི་མཉམ་པ་བྱེད་དགོས་ཀྱི་ཡོད་པ་ཡིན་ན། བྱིས་པ་དང་འདྲ་བ་འདྲ་བོ་འདྲ་བོ་མ་ཡིན་པ་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན། ད་ག་རེ་ང་ཚོ་ཚེ་འདིའི་དོན་དག་ཡང་བསམ་བློ་བཏང་དགོས་ཀྱི་ཡོད་རེད། ཡིན་ན་ཡང་ཚེ་འདི་གི་ཕྱོགས་རྐྱང་རྐྱང་ལ་བསམ་བློ་བཏང་ནས་དེ་ནས་བསྡད་ན་འགྲིག་གི་ཡོད་མ་རེད། ང་ཚོ་འཇིག་རྟེན་ཕྱི་མ་ཕན་ཆད་ལ་ཡང་བསམ་བློ་ཅིག་བཏང་དགོས་ཀྱི་རེད། རང་གི་བདེ་བ་ལ་བསམ་བློ་བཏང་དགོས་པ་ནང་བཞིན་གཞན་གྱི་བདེ་བ་ལ་ཡང་བསམ་བློ་ཅིག་བཏང་ཐུབ། འོ་དེ་འདྲ་ཅིག་གི་བྱིས་པ་སོ་སོའི་སྐྱེ་བོ་གི་བསམ་བློ་བཏང་ཕྱོགས་ལས་པས་དེ་ལས་ཡང་ཕར་ཚད་བརྒལ་ནས་དེ་བསམ་བློ་རྒྱ་ཆེན་པོ་ཅིག་བཏང་ཐུབ་ཡ་དང་། བྱ་བ་ཚེ་འདི་ཙམ་མ་ཡིན་པ་འཇིག་རྟེན་ཕྱི་མ་གི་བྱ་བ་ཅིག་བྱེད་ཐུབ་པ་ཡིན་ན་དེ་དང་སྐལ་བ་མི་མཉམ་པ་ཆགས་འགྲོ་གི་ཡོད་རེད། དེ་དང་སྐལ་བ་མི་མཉམ་པ་ཆགས་སོང་པ་ཡིན་ན་ག་རེ་རེད་ཟེར་དུས་སྒང་ལ། ཁོ་ཚེ་འདིའི་གི་དོན་དག་ཙམ་མ་ཡིན་པ་འཇིག་རྟེན་ཕྱི་མ་ཕན་ཆད་ལ་བསམ་བློ་ཅིག་བཏང་འོང་དུས་སྒང་ལ། ད་ག་རེ་ཟེར། ཁོ་ཐར་པ་སྒྲུབ་པ་དང་སྡུག་བསྔལ་ལས་ཐར་བའི་འོ་དེ་ནས་ཁོ་རེ་བ་ཅིག་རྒྱབ་པ་ཡོང་གི་ཡོད་རེད། དེ་ནས་བྱིས་པ་བསྟེན་པས་ཅི་ཞིག་བྱ། བྱས་ཙང་དེ་འདྲ་ཡིན་སོང་ཙང་སོ་སོ་ཅིག་སོ་སོ་ལ་ཡང་སྡུག་བསྔལ་མ་གཏོགས་བདེ་བ་མ་སྐྱེས་པའི་རྐྱེན། ཁོ་རྐྱེན་བྱེད་ཡག་གྲོགས་བྱེད་པ་དེ་ནི་བདེ་བ་དང་སྡུག་བསྔལ་མྱོང་ཡག་གི་གྲོགས་རྐྱང་རྐྱང་བྱེད་བསྡད་མཁན་གྱི་དེ་འདྲ་གི་བྱིས་པ་སོ་སོའི་སྐྱེ་བོ་དེ་ཚོ་ང་ཚོ་གྲོགས་བསྟེན་ནས་འོ་དེ་འདྲ་ལ་ཆགས་ཞེན་བྱས་ན་ད་དེ་ཞེ་དྲག་དགོས་དོན་ཅིག་ཡོད་མ་རེད་གསུངས་པ་འདྲ་བོ་དེ་འདྲ་ཞིག་རེད། ད་དེའི་འོག་དེ་ལ་ག་རེ་འདུག། བྱིས་པའི་གྲོགས་མི་བསྟེན་ཞིང་བསྟེན་པར་དཀའ་བ། བྱས་ཙང་ང་ཚོ་བྱིས་པ་སོ་སོའི་སྐྱེ་བོ་ཟེར་བ་དེ་ལ་ཧ་ཅང་གི་གྲོགས་བསྟེན། དེ་ནས་ག་རེ་ཟེར། གྲོགས་མི་བསྟེན་ཟེར། དེ་ལ་གྲོགས་བསྟེན་གྱི་ཡོད་མ་རེད། ཨ་ནི་ཅིག་གྲོགས་པོ་འདྲ་བོ་བསྟེན་པ་ཡིན་ན་ཧ་ཅང་གི་དཔེ་བསྟེན་ཁག་པོ་རེད། འོ་དེ་ཟེར་གི་རེད་ད། ད་དེ་ག་རེ་རེད་ཟེར་དུས་སྒང་ལ་འདི། སྐད་ཅིག་གཅིག་གིས་མཛའ་འགྱུར་ལ་ཟེར་ད་ག་རང་རེད། ཡང་ཅིག་ཏོག་ཙམ་ཏོག་ཙམ་ན་ཅིག་ནི་འཆམ་པོ་མཐུན་པོ་འདྲ་བོ་ཅིག་ཆགས་འགྲོ་མཁན་འདྲ་བོ་དེ་འདྲ་བྱས་ཡོང་གི་རེད། ཡུད་ཙམ་གྱིས་ནི་དགྲ་ཡང་འགྱུར། ཡང་ཏོག་ཙམ་སྐད་ཆ་བཤད་སྟངས་མ་འགྲིག་པ་འདྲ་བོ། རྣམ་འགྱུར་འཁྱེར་སྟངས་མ་འགྲིག་པ་ད་དེ་ལ་སོགས་པའི་ཏོག་ཙམ་གྱི་ཐོག་ནས་ཡང་དཔེ་དགྲ་དགྲ་ན་ཆགས་འགྲོ་ཡ་དེ་འདྲ་ཡོང་གི་འདུག་ཨ་ཟེར། ད་ལྟ་ང་ཚོ་ ཉམས་མྱོང་གི་ཐོག་ནས་གྲུབ་དགོས་རེད་བ་དེ། དགའ་བའི་གནས་ལ་ཁྲོ་བྱེད་པས། འོ་དེ་རེད། ད་དེ་ག་རེ་རེད་འདུག་འོ་དེ་རེད། ད་དགའ་བའི་གནས་དེར་ད་ག་རང་རེད། འོ་སྐད་ཅིག་གཅིག་གི་ཁོ་ཏོག་ཙམ་ཡིད་ཙམ་ཡིད་ཙམ་འགྲོགས་པ་ཡིན་ན་ནི་དཔེ་གྲོགས་པོ་འདྲ་བོ་ཆགས་འགྲོ་ཉེན་འགྲོ། ཏོག་ཙམ་ཏོག་ཙམ་མ་འགྲོགས་ཡིན་ན་དགྲ་བོ་འདྲ་བོ་ཆགས་འགྲོ་ཉེན། ཡང་ང་ཚོ་ཅིག་ག་རེ་ཟ། སོ་སོ་ལ་དགའ་བ་སྟེར་བ་གི་བདེ་བ་འབྱུང་བའི་དེ་ནི་དགེ་བ་ལ་སོགས་པ་དེ་འདྲ་བྱས་པ་ཡིན། འཇིག་རྟེན་ཕྱི་མ་ལ་སོགས་པ་དེ་འདྲ་གི་ཕན་པའི་དགེ་བ་ལ་སོགས་པ་བྱས་བསྡད་ཉེན་དེ་ཚོ་ལ་ནི་ཡང་ཁོང་ཁྲོ་ཟ་གི་རེད། ད་དེ་འདྲའི་ལབ་ཉེན་ཡང་འདུག་དེ་མིན། ཁོ་ད་ག་ཚོད་ཅིག་ཅིག་ཅིག་བྱེད་གི་རེད། ཁོ་ནི་དེ་བསམ་བློ་རྒྱ་ཆེན་པོ་ཡོད་མདོག་མདོག་ཅིག་ཅིག་ཅིག་བྱེད་མདོག་མདོག་བྱེད་ནི་ཟེར་ནི་ཁ་ཤས་དེ་འདྲའི་འོ་དེ་ནི་ཡོང་གི་རེད་བ་ད། འོ་དེ་ནི་དགའ་བའི་གནས་ལ་ཁྲོ་བར་བྱེད་ཟེར། དགའ་བའི་གནས་ཟེར་དུས་སོ་སོ་ལ་བདེ་བ་འབྱུང་ཡ་དང་འོ་དེ་འདྲའི་གི་དགེ་བ་བྱེད་པ་དེ་འདྲ་ལ་ཡ་ཨ་ནི་དེ་ཡང་ཁོང་ཁྲོ་བྱེད་གི་ཡོད་རེད། སོ་སོ་སྐྱེ་བོ་མགུ་བར་དཀའ། འོ་དེ་ཡིན་དུས་གང་ལ་སོ་སོ་སྐྱེ་བོ་ཟེར་ད་ཧ་ཅང་གི་སེམས་འགུལ་ཁག་པོ་ཡོད་རེད། དེ་ཚོ་གི་ཅིག་སེམས་ལ་བབ་པོ་འདྲ་བོ་ཅིག་དང་ཁོ་ཚོ་གི་དེ་ནི་བློ་དང་མཐུན་པ་འདྲ་བོ་ཅིག་བྱེད་དགོས་ན་ཧ་ཅང་གི་ཁག་པོ་རེད། དགའ་ཆོག་ཆོག་སྡུག་ཆོག་ཆོག་འོ་ད་དེ་ནི་ཁོང་ཁྲོ་ལངས་ཆོག་ཆོག་འོ་ད་དེ་འདྲ་ཅིག་ཡིན་སོང་ཙང་ཧ་ཅང་གི་ཁག་པོ་རེད། འོ་དེ་རེད། དེ་ནས་ཕན་པར་སྨྲས་ན་ཁྲོ་བར་བྱེད། ད་ཅིག་ཕར་ཕན་ཐོགས་ཀྱི་སྐད་ཆ་འདྲ་བོ་བཤད་ནས་འོ་དེ་འདྲ་བྱས་ནས་ཁོ་ལ་ཡ་དེ་ནས་ཅིག་ཡག་པོ་འདྲ་བོ་ཅིག་སོ་སོ་ངོས་ནས་བསམ་པ་ལྷག་བསམ་རྣམ་དག་གི་ཐོག་ནས་ཕར་ཕན་ཐོགས་ཀྱི་སྐད་ཆ་བཤད་པ་ཡིན་ན་ལམ་སང་ཁོང་ཁྲོ་བསྟན་གྱི་འདུག་ཕན་པར་སྨྲས་ན། ཕན་པར་ཕན་པའི་བསླབ་བྱ་འདྲ་བོ་བྱས་དེ་འདྲ་བྱས་པ་ཡིན་ན་ལམ་སང་ཁོང་ཁྲོ་བསྟན་གྱི་འདུག་ཁྱེད་རང་ལ་ཇུས་གཏོགས་ག་རེ་ཡོད་ཟེར་འདྲ་བོ། ང་རང་ཡང་ཧ་གོ་གི་ཡོད་ཟེར་འདྲ་བོ། ད་དེ་ལ་སོགས་པ་གི་དེ་ནས་ཁོང་ཁྲོ་བསྟན་གྱི་རེད། འོ་ཁོང་ཁྲོ་བྱེད། བདག་ཀྱང་ཕན་ལས་ལྡོག་པར་བྱེད། དེ་ཙམ་དུ་མ་ཟད་པའི་བསླབ་བྱ་བྱེད་པ་པོ་དེ་འདྲ་གི་དེ་ཡང་ཨ་ནི་ཕན་པ་ལས་ལྡོག་པ་སྟེ་སོ་སོ་ཅིག་བདེ་བ་ཡོང་ཡ་དང་ད་དགེ་བའི་གི་བར་ཆད་ལ་སོགས་པ་དེ་འདྲའི་འོ་དེ་ནི་བྱེད་ཀྱི་འདུག་དགེ་བ་ལ་སོགས་པ་ལས་ལྡོག་པར་བྱེད་ཀྱི་འདུག་དེ་དག་ངག་ནི་མ་ཉན་ན། ཡང་ཁོ་རང་ཚོ་གི་བཤད་པ་ནང་བཞིན་དུ་མ་ཉན་པ་ཡིན་ན་ནི་ག་རེ་བྱེད་ཀྱི་རེད། ཁྲོ་བས། དེ་ནི་ཁོ་ཚོ་ཁོང་ཁྲོ་བསྟན་གྱི་འདུག་ཁོ་ཚོ་གི་བཤད་པ་ནང་བཞིན་དུ་ཁོ་ཚོ་ཁ་ལ་ཉན། ཁོ་ཚོ་གི་འདོད་པ་དང་མ་བསྟུན་ན་ནི་ག་རེ་བྱེད་ཀྱི་འདུག་ཡང་ཚུར་ཁོང་ཁྲོ་བསྟན་གྱི་འདུག་ད་ཁོང་ཁྲོ་བསྟན་བཞག་པ་ཡིན་ན་ནི་ག་རེ་རེད་ཟེར། ཁོ་ཚོ་དེ་ནི་ཁོང་ཁྲོ་ཟ་དེ་འདྲ་བྱེད་པ་ན་ཁོང་ཁྲོ་དབང་གིས་ཡང་ངན་འགྲོ་ལ་དེ་ནི་འགྲོ་བཞག་གི་རེད། ཁྲོ་བས་ངན་འགྲོར་འགྲོ་བར་འགྱུར། བྱས་ཙང་བྱིས་པ་སོ་སོ་སྐྱེ་བོ་ཟེར་བ་དེ་ནི་ཨ་ནི་ཅིག་དེ་ནི་གྲོགས་བསྟེན་ཡ་ཡོད་མ་རེད། གལ་སྲིད་ཉི་མའི་གྲོགས་བསྟེན་པ་ཡིན་ན་ཧ་ཅང་གི་གྲོགས་བསྟེན་ཁག་པོ་རེད་ཟེར་བ་དེ། འོ་ད་རྒྱུ་མཚན་དེ་འདྲ་གསུང་གི་འདུག་ད་དེ་ཚོ་དངོས་ཡོད་གནས་སྟངས་རེད་འདུག་ཡ། ད་ང་དང་ང་ཞེས་བྱ་བའི་གང་ཟག་འོ་དེ་འདྲ་ལ་ལབ་འོ་ད། འོ་འདིར། ཡ་ད་དེ་འགྲེལ་བ་དང་། ཤེས་རྒྱུད་མི་བརྟན་པས་སྐད་ཅིག་གཅིག་གིས་མཛའ་བར་འགྱུར་ལ། ཁོ་སེམས་པ་བརྟན་པོ་མེད་ཡིན་སོང་ཙང་ཅིག་ཏོག་ཙམ་ཏོག་ཙམ་ནི་ལམ་སང་མཛའ་བ་དེ་གྲོགས་པོ་ཆགས་འགྲོ་གི་ཡོད་རེད། ཚིག་ངན་ཅུང་ཟད་སྨྲས་པས་ཡུད་ཙམ་གཅིག་གིས་དགྲར་ཡང་འགྱུར་བ་དང་། ཚིག་ཏོག་ཙམ་ཐོགས་མེད་འདྲ་བོ་ཚིག་ཏོག་ཙམ་བཤད་སྟངས་གཅིག་གི་ཐོག་ནས་དགྲ་ནང་ཆགས་འགྲོ་ཡ་དེ་ནི་ཡོང་གི་ཡོད་རེད། དགའ་བའི་གནས་དགེ་བ་ལ་སྦྱར་ན་ཡང་ཁྲོ་བར་བྱེད་པས། བྱས་ཙང་། འོ་དེ་ནས་ཅིག་དགེ་བ་བྱེད་དགོས་ཀྱི་རེད། ཅི་ནས་དེ་འདྲ་དེ་འདྲ་བྱེད་དགོས་ཀྱི་རེད། ད་དེ་འདྲ་བྱེད་དོན་དག་འོ་དེ་འདྲ་བྱས་པ་ཡིན་ན་དེ་ཁོ་ཁོང་ཁྲོ་ལངས་ཀྱི་འདུག་བྱིས་པ་སོ་སོའི་སྐྱེ་བོ་མགུ་བར་དཀའ་བ་དཀའ་ལ། ད་ཧ་ཅང་གི་ཁོ་དེ་མགུ་བ་ཟེར་ན་སེམས་ཁོ་གི་སེམས་ལ་ཡ་བབ་པོ་ཅིག་དང་ཁོ་སེམས་དགའ་པོ་ཅིག་ཡོང་ཡ་ཧ་ཅང་གི་ཁག་པོ་རེད། བྱེད་ཁག་པོ་རེད་ལབ་དེ། ཕན་པར་སྨྲས་ན་ནི་ཁྲོ་བར་བྱེད་ཅིང་། དེར་མ་ཟད་བདག་ཀྱང་ཐབས་སྣ་ཚོགས་ཀྱིས་ཕན་པའི་རྒྱུ་དགེ་བ་ལས་ལྡོག་པར་བྱེད། བྱས་ཙང་། དགེ་བ་སྒྲུབ་པ་པོ་གང་ཟག་ཅིག་ཡིན་པ་ཡིན་ན་ཡང་དེ་པའི་ཕར་ཕྱོགས་དེ་གི་ཐབས་ལམ་སྣ་ཚོགས་ཀྱི་ཐོག་ནས་ཁོ་གི་དགེ་བ་ལ་བར་ཆད་བྱེད་པ། ཁོ་དགེ་བ་ལས་ཅིག་ལྡོག་ཐབས་བྱེད་ཡ། འོ་ད་དེ་འདྲ་ཅིག་ཁོ་བསམ་བཞིན་དུ་མ་ཡིན་པ་ཡིན་ན་ཁོ་རང་གི་བྱེད་སྟངས་ཀྱི་ཐོག་ནས་འོ་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། ལྡོག་པར་བྱེད་ལ། དེ་དག་གི་ངག་ནི་མ་ཉན་ན། ཕར་ཕྱོགས་ཁོ་རང་ཚོ་གི་ཅིག་བཤད་པ་ནང་བཞིན་ཁོ་རང་ཚོ་འདོད་པ་ཅིག་སླེབས་གི་རེད། འདོད་པ་སླེབས་པ་ནང་བཞིན་ཕར་ཕྱོགས་དེ་དག་སྐད་ཆ་བཤད་པ་ནང་བཞིན་དུ་མ་ཉན་པ་ཡིན་ན་ནི་ཁོང་ཚོ་ཁོང་ཁྲོ་ཟ་གི་འདུག་ཁྲོ་བས་ངན་འགྲོར་འགྲོ་བར་འགྱུར་རོ། དེ་ཁོང་ཁྲོ་དཔེ་དེ་ནི་ཟ་ཅིག་བཞག་པ་ཡིན་ན་ནི་ད་ཁོང་ཁྲོ་དབང་གིས་ངན་སོང་ལ་སྐྱེ་འགྲོ་གི་རེད་པ། འོ་ད་དེ་ཡིན་དུས་སྒང་ལ་ཧ་ཅང་གི་བྱིས་པ་སོ་སོའི་སྐྱེ་བོ་ལ་འགྲོགས་ཁག་པོ་འདུག་འགྲོགས་འདྲིས་བྱེད་ཁག་པོ་འདུག་ད་དེ་ང་རང་ཚོ་ཉམས་མྱོང་གི་ཐོག་ནས་གྲུབ་ཐུབ་ཡ་ཅིག་རེད་འདུག་དེ་ལས་ཕན་པ་མི་ཐོབ་ཅིང་གནོད་པ་ལ་སྦྱོར་བ། བྱས་ཙང་དེ་ཡིན་སོང་ཙང་སོ་སོའི་སྐྱེ་བོ་ང་དང་ང་ཞེས་བྱ་བའི་གང་ཟག་ལ་ཡང་ཅིག་ཧ་ཅང་གི་དཔེ་འགྲོགས་འདྲིས་ཆེན་པོ་བྱས་པ་ཡིན་ན་སོ་སོ་ལ་ཕན་པ་ལས་གནོད་པ་མང་ང་ཡོང་གི་རེད། རེད། འོ་དེ་ཚོ། ད་ག་རེ་བྱེད་རེད་ཟེར་ན། ད་འདི་འོག་ཏུ་ལ་འདུག་མཐོ་ལ་ཕྲག་དོག་མཉམ་དང་འགྲན། འོ་དེ་རེད་ད། སོ་སོ་ལས་དཔལ་འབྱོར་མང་བ་ཡོད་པ། སོ་སོ་ལས་ཡོན་ཏན་ཆེ་བ་ཡོད་པ། ད་དེ་འདྲ་ཅིག་སོ་སོ་ལས་བལྟས་ཚེ་ག་རེ་གི་ཆོག་གི་ཡིན་ན་ཅིག་བལྟས་ཚེ་མཐོ་བ་ཅིག་ཡིན་པ་ཡིན་ན་ནི་དེ་ལ་ཕྲག་དོག་བྱེད་ཀྱི་འདུག་སོ་སོ་དང་འདྲ་འདྲ་མཉམ་མཉམ་འགྲོ་ཡིན་པ་ཡིན་ན་དེ་ལ་འགྲན་སེམས་བྱེད་ཀྱི་འདུག་དམའ་ལ་ང་རྒྱལ། འོ་དེ་རེད། ད་སོ་སོ་ལས་བལྟས་ཚེ་དམན་པ་ཡིན་པ་ཡིན་ན་དེ་ལ་ང་རྒྱལ་བྱེད། མཐོང་ཆུང་བྱེད། འོ་དེ་ནི་བྱེད་ཀྱི་འདུག་དམའ་ལ་ང་རྒྱལ། བསྟོད་ན་དྲེགས། དེ་ཚེ་ཁྱོད་ཡག་པོ་རེད་འདུག་དངོས་གནས་དྲང་གནས་ཁྱེད་རང་ལས་ཀ་ཡག་པོ་བྱས་སོང་། ཁྱེད་རང་དེ་འདྲ་ཅིག་བྱས། ཁྱེད་རང་ཡོན་ཏན་ཡག་པོ་འདུག་ཁྱེད་རང་ཅིག་ཅིག་ཅིག་ཟེར། ཡང་ཁོ་བསྟོད་ར་བཏང་པ་ཡིན་ན་ནི་ལམ་སང་དེ་ནི་ང་རྒྱལ་སྐྱེ་ཡོང་གི་འདུག་ཟེར། དྲེགས་ཟེར་དེ་གང་ལ་དྲེགས་པ་འཕེལ་བ་ཟེར་དེ་ང་རྒྱལ་གྱི་མིང་རེད། འོ་དེ་ནི་ཅིག་བསྟོད་ར་དེ་ཚེ་བཏང་པ་ཡིན་ན་ནི་ལམ་སང་ཁོའི་རྒྱུད་ལ་དེ་ནི་ང་རྒྱལ་སྐྱེ་ཡོང་གི་འདུག་ཟེར། ད་སོ་སོ་ང་ཅིག་ཞེ་པོ་ཅིག་ཡིན་ས་རེད་བསམ་ནས་ཡང་ང་རྒྱལ་སྐྱེ་ཡོང་གི་འདུག་ཟེར། མི་སྙན་བརྗོད་ན་ཁོང་ཁྲོ་སྐྱེ། ད་དེ་ཡིན་པ་རེད་བ། ཡང་ཁོ་ལ་ཡང་དེ་ཚེ་མ་སྙན་པ་སྐད་ཆ་མ་སྙན་པ་འདྲ་བོ་དེ་ཚེ་ཁོ་རང་གི་སེམས་ལ་མ་བབ་པ་འདྲ་བོ་དང་སྐད་ཆ་མི་སྙན་པ་དོན་དངོས་པོ་གནས་སྟངས་དང་མཐུན་པ་ཅིག་ཡིན་པ་ཡིན་ན་ཁོ་རང་གི་སེམས་ལ་མ་འགྲོ་བ་ཅིག་དེ་ནི་སྐད་ཆ་བཤད་པ་ཡིན་ན་ནི་ཡང་དཔེ་ཁོང་ཁྲོ་ལངས་ཡོང་གི་འདུག་ཁོང་ཁྲོ་སྐྱེ། འོ་འདི་རེད། ནམ་ཞིག་ཅི་ལས་ཕན་པ་ཐོབ། འོ་དེ་འདྲ་ཅིག་ཡིན་སོང་ཙང་ད་ཅིག་དུས་དང་རྣམ་པ་ཀུན་ཏུ་ཡང་དེ་ནི་བྱིས་པ་སོ་སོ་སྐྱེ་བོ་ང་དང་ང་ཞེས་བྱ་བའི་གང་ཟག་ལ་འགྲོགས་འདྲིས་བྱས་པ་ཡིན་ན་དེ་ལ་བརྟེན་ནས་སོ་སོ་ལ་ཡང་ཅིག་ཕན་ཐོགས་ཅིག་ཡོང་ཡ་དང་ཅིག་སོ་སོ་ལ་ཡང་ཅིག་ཁེ་བཟང་ཅིག་ཟེར་ན་མི་འདུག་ད་ཅིག་འོ་དེ་འདྲ་ཡོང་ཡ་ཧ་ཅང་གི་ཁག་པོ་འདུག་བྱིས་དང་འགྲོགས་ན་བྱིས་པ་ལ། བྱིས་པ་སོ་སོ་སྐྱེ་བོ་ང་དང་ང་ཞེས་བྱ་བ་དང་དེ་འདྲ་འགྲོགས་པ་ཡིན་ན་ཁོ་སོ་སོ་ཡང་ད་ཁོ་དེ་གི་སྤྱོད་ལམ་བསྟེན་སྟངས་བྱ་བ་བྱེད་སྟངས་བསམ་བློ་བཏང་སྟངས་ཚང་མ་དེ་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད། བྱིས་དང་འགྲོགས་ན་བྱིས་པ་ལ། བདག་བསྟོད་གཞན་ལ་སྨོད་པ་དང་། བྱས་ཙང་ད་ག་རེ་བྱེད་ཀྱི་རེད་ཟེར་ཏེ་སོ་སོ་ལ་བསྟོད་ར་དང་གཞན་ལ་སྨད་ར་དང་། འོ་ད་དེ་འདྲ་བྱེད་ཀྱི་རེད། ད་དེ་དངོས་གནས་དྲང་གནས་རེད། ད་ང་དང་ང་ཞེས་བྱ་བའི་གང་ཟག་དེ་ཚོ་མཉམ་དུ་མཉམ་དུ་འགྲོ་འོང་དུས་གང་ཨ་ནི་དེ་དཔེ་ཁ་བཏང་དགོས་ས་མི་དགོས་ས་ཚང་མ་ལ་ཁ་བཏང་། སྤྱི་ཚོགས་ལ་ཡིན་ན་ཁ་བཏང་། སོ་སོ་གྲོགས་པོ་གྲོགས་མོ་ཡིན་ན་ཡང་དེ་ཚོ་ལ་ཁ་བཏང་། ཡར་ཁ་བཏང་མར་ཁ་བཏང་། ད་འདྲ་མི་འདྲ་བྱེད་དགོས་རེད་བ། འོ་དེ་ཟེར་དགོས་འདི། བྱིས་དང་འགྲོགས་ན་བྱིས་པ་ལ། བདག་བསྟོད་གཞན་ལ་སྨོད་པ་དང་། སོ་སོ་ལ་ནི་བསྟོད་ར་དང་སོ་སོ་གི་ཅིག་ནོར་འཁྲུལ་ཅན་གྱི་བྱ་བ་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་དེ་ཅིག་རྒྱུ་མཚན་ལྡན་པ་ཡིན་མདོག་མདོག་ཅིག་ཡིན་མདོག་མདོག་ཡག་ཡིན་མདོག་མདོག་སྤྱི་ཚོགས་ལ་ཕན་པ་ཡིན་མདོག་མདོག་ད་ཅིག་སྒེར་སོ་སོ་ལ་ཕན་པ་ཡིན་མདོག་མདོག་ད་ཅིག་མང་པོ་ཅིག་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་བཤད། དོན་དངོས་པོ་གནས་སྟངས་ཀྱི་ཐོག་ནས་ནི་ད་ཅིག་སོ་སོ་ལ་དོན་དག་བསྟོད་ར་བཏང་ཡ་དང་གཞན་ལ་དམའ་འབེབས་བྱེད་ཡ་ད་ག་རང་རེད་འདུག་འཁོར་བ་དགའ་བའི་གཏམ་ལ་སོགས། མི་དགེ་ཅིས་ཀྱང་ངེས་པར་འབྱུང་། དེ་ནི་དེ་བྱས་ཙང་། ང་ཚོ་འཁོར་བ་ལ་འཁོར་བྱེད་ཀྱི་རྒྱུ་དང་སྡུག་བསྔལ་མྱོང་བའི་རྒྱུ་དེ་འདྲའི་གཏམ་དེ་ཚོ་ལ་ཧ་ཅང་གི་དགའ་ཞེན་རེད་བ་ཡ། ཆགས་སྲེད་འདྲ་མི་འདྲ་གི་སྐད་ཆ་བཤད་ན་ནི་དགའ་གོ་རེད་བ། ཨ་ནི་སོ་སོ་མ་དགའ་ས་ཟེར་ན་མི་འདུག་ད་དེ་འདྲའི་མི་གཞན་དག་ལ་ཁ་བཏང་དེ་འདྲ་བྱས་ནས་དེ་བ་སྤྱི་ཚོགས་ལ་ཁ་བཏང་དེ་འདྲ་བྱས་ན་ཡང་དཔེ་དགའ་གི་རེད་བ། ད་དེ་སྙན་པོ་འདུག་དེ་དཔེ་ད་དེ་ནས་ག་རེ་བྱས་འདུག་དེ་དཔེ་དོ་སྣང་ཆེ་མདོག་ཁ་པོ་དངོས་གནས་དྲང་གནས་དཔེ་ཁྱོད་ནི་ད་ཞེ་པོ་ཅིག་དཔེ་ཁྱོད་ནི་དཔེ་ཅིག་སྤྱི་ཚོགས་ཀྱི་གནས་ཚུལ་ད་དེ་ཚོ་མགོ་ཚོས་དགོས་རེད་མདོག་མདོག་བྱས་ནས་དཔེ་ཁྱོད་ནི་ཞེ་པོ་ཅིག་དོ་སྣང་བྱས་ནས་ཉན་དེ་འདྲ་བྱེད་དགོས་རེད་བ་ད། ད་དངོས་གནས་དྲང་གནས་སོ་སོ་ཚེ་འདི་ཕྱི་ཚང་མ་ལ་ཕན་པ་གི་འདི་རིགས་ཆོས་ཀྱི་བསླབ་བྱ་དེ་ཚོ་བྱེད་པ་ཡིན་ན་ད་ཁྱོད་ནི་ཨ་མཆོག་ནང་ལ་ཁྱོད་ནི་ཉན་གི་ཡོད་མ་རེད། དོ་སྣང་བྱེད་གི་ཡོད་མ་རེད་བ་དེ། འོ་དེ་འཁོར་བར་དགའ་བའི་གཏམ་ལ་སོགས། མི་དགེ་ཅིས་ཀྱང་ངེས་པར་འབྱུང་། བྱས་ཙང་འཁོར་བ་ལ་དགའ་བའི་ད་གཏམ་སྣ་ཚོགས་པ་ལ་ཡང་དེ་ནས་དགའ་གི་རེད། ཆགས་སྡང་རྨོངས་གསུམ། འོ་ད་དེ་འདྲའི་གི་དེ་ནས་དམག་འཁྲུག་རྒྱབ་སྟངས་ལ་སོགས་པ་དང་ཚོང་རྒྱབ་སྟངས་ལ་སོགས་པ། ད་དེ་འདྲའི་གི་འདྲ་མི་འདྲ་ཅིག་ཅིག་འོ་དེ་འདྲའི་དེ་ཚོ་ཚང་མ་ལ་ནི་དཔེ་མི་སྲིད་དགའ་པོ་བྱེད། འོ་དེ་ཡིན་དུས་གང་ལ་ད་ཅི་མི་དགེ་ཅིས་ཀྱང་ངེས་པར་འབྱུང་། ད་མི་དགེ་བ་རྐྱང་རྐྱང་མ་གཏོགས། ཁོ་ཚོས་ང་དང་ང་ཞེས་བྱ་བའི་གང་ཟག་དེ་འདྲའི་བྱིས་པ་སོ་སོའི་སྐྱེ་བོ་ལ་ཡང་དེ་ནས་འགྲོགས་འདྲིས་བྱས་པ་ཡིན་ན། ད་ཅི་མི་དགེ་བ་ཟིག་མ་གཏོགས་དགེ་བ་ཅིག་སྐད་ཁུ་ཆུ་འཕེལ་ཡ་ཡོད་མ་རེད། འོ་འདི་ཡིན་དུས་གང་ལ་འདི་བྱིས་པ་སོ་སོ་སྐྱེ་བོ་བྱིས་པ་བྱིས་པ་ཟེར་བ་དེ་སྤྱིར་བཏང་གི་ཆ་ནས་ད་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་ཆ་ནས་སྤུ་གུ་ཆུང་ཆུང་ལ་ཟེར་དགོས་རེད་བ། ཡིན་ན་ད་ལྟ་འདི་ནང་ཆོས་ཀྱི་ཐ་སྙད་བྱས་ནས་དེ་འདྲ་བཤད་འོང་དུས་གང་ལ། ཁོ་འཕགས་པའི་གི་ཆོས་མ་ཐོབ་པའི་སོ་སོའི་སྐྱེ་བོ་དེ་ཚོ་ཚང་མ་ལ་ཡང་བྱིས་པ་སོ་སོའི་སྐྱེ་བོ་ཟེར་ཡང་དེ་འདྲའི་གི་ཅིག་གསུང་དགོས། བྱིས་པ་ཟེར་ཏེ་འཕགས་པ་ལས་གཞན་པའི་སེམས་ཅན་ལ་ཡང་སོ་སོའི་སྐྱེ་བོ་ཟེར་ནས་གོ་སར་གཅིག་ཡོང་དགོས་རེད། འོ་དེ། ད་ཡང་ང་ཚོ་ཚེ་འདིའི་ཕྱོགས་ཀྱི་མ་གཏོགས་ཚེ་འདིའི་ཕྱོགས་ཀྱི་བསམ་བློ་རྐྱང་པ་མ་གཏོགས་ཚེ་ཕྱི་མ་ལ་སོགས་པ་དང་གཅིག་གི་དགེ་བའི་ཕྱོགས་ཀྱི་བསམ་བློ་འགྲོ་བ་དེ་འདྲའི་སྐད་ཀུ་ཅི་བཏང་མ་ཤེས་མཁན་དང་དེ་ལ་སློབ་སྦྱོང་དང་དེ་འདྲའི་སྐད་ཀུ་ཅི་མེད། དེ་འདྲའི་ལ་བསམ་བློ་སྐད་ཀུ་ཅི་མ་བཏང་མཁན་ཡང་དེ་འདྲའི་ལ་ཡང་བྱིས་པ་སོ་སོ་སྐྱེ་བོ་ཟེར་ནས་ཡང་གཅིག་གཅིག་བྱས། ད་ཡང་ང་ཚོ་དེ་ནས་བྱིས་པ་སོ་སོ་སྐྱེ་བོ་ཟེར་དུས་སྒང་ལ་ཡང་ལོ་15་མ་ཆོད་དེ་འདྲའི་ལ་ཡང་བྱིས་པ་ཟེར་དུས་ལ་འོ་ཡང་དེ་འདྲའི་གི་ཅིག་སྐད་ཆ་བཤད་དགོས་རེད་བ། འོ་ད་ད་ལྟ་འདི་ག་རེ་བླང་དོར་གྱི་རྣམ་གཞག་མི་ཤེས་པའི་དེ་འདྲའི་གི་བྱིས་པ་སོ་སོ་སྐྱེ་བོ། ཡང་ན་ནི་འཕགས་པའི་ལམ་མ་ཐོབ་པའི་བྱིས་པ་སོ་སོ་སྐྱེ་བོ། འོ་ད་དེ་འདྲའི་ལ་གོ་ན་འགྲིག་གི་ཡོད་རེད། ཡང་དེ་འདྲ་ཅིག་རེད། གཞན་ཡང་བྱིས་པ་ནི་རང་ལས་མཐོ་བ་ལ་ཕྲག་དོག་དང་མཉམ་པ་ལ་འགྲན་ཅིང་རང་ལས་དམའ་བ་ལ་དམིགས་ནས་ང་རྒྱལ་དང་། བསྟོད་ན་ནི་གྲགས་པ་སྐྱེ་ལ། མི་སྙན་པ་བརྗོད་ན་ནི་ཁོང་ཁྲོ་སྐྱེ་བས། དུས་ནམ་ཞིག་བྱིས་པ་དང་འགྲོགས་པ་ལས་ཕན་པ་ཐོབ། དེ་ནི་ཕན་པ་ཐོབ་མི་ཐོབ། ཕན་པ་ཐོབ་མི་ཐོབ་པ་ཀར། འདིའི་ནང་ལ་ཕན་པ་ཐོབ་མི་ཐོབ་པར་མ་ཟད། དངོས་གནས་བྱས་ན་ཕན་པ་ཐོབ་མི་ཐོབ་མི་ཐོབ་ལབ་ན་འགྲིག་འདུག་ད་ཕན་པ་ཐོབ་མི་ཐོབ་པར་མ་ཟད། ཕན་པ་ཐོབ་གི་མ་རེད། ཐོབ་མི་ཐོབ་པར་མ་ཟད། གཞན་ཡང་བྱིས་པ་དང་འགྲོགས་ན་གྲོགས་བྱིས་པ་གཞན་ལ་ཟེར། དེ་ཡང་མི་གཞན་དག་ལ། གཞན་དག་ལ་བདག་བསྟོད་ཅིང་སོ་སོ་ལ་བསྟོད་ར་དང་གཞན་ལ་སྨད་པ་དང་རྒྱལ་པོ་དང་ཡུལ་མི་སོགས་འཁོར་བར་དགའ་བའི་གཏམ་ལ་སོགས་པ་མི་དགེ་བ་ཅིས་ཀྱང་ངེས་པར་འབྱུང་བར་འགྱུར་བས་བྱིས་པ་དང་འགྲོགས་པར་མི་བྱའོ། རྒྱུ་མཚན་དེའི་ཕྱིར་ན་ད་བྱིས་པ་སོ་སོའི་སྐྱེ་བོ་ལ་ཡ་དེ་ནི་འགྲོགས་འདྲིས་བྱེད་པ་དེ་ཏོག་ཙམ་ཉུང་ཙམ་བྱེད་དགོས་ཡོད་རེད། ད་དོན་དག་དེ་གསུངས་པ་རེད། ད་གཙོ་བོ་གཙོ་བོ་ད་སྡིག་པའི་གྲོགས་པོ་ཟེར་བ་ད་ལྟ་ཚོ་རེད། ཡང་སོ་སོ་ལ་ཡ་ཅིག་ཕན་ཐོགས་པའི་བསླབ་བྱ་བྱེད་མཁན་དང་དངོས་གནས་ལྷག་བསམ་རྣམ་དག་གི་འོ་དེ་ནས་ཅིག་དེ་འདྲའི་གི་ཅིག་བསླབ་བྱ་བཟང་པོ་བྱེད་མཁན་དེ་ཚོ་ལ་ཡིན་ན་ནི་འགྲོགས་འདྲིས་བྱེད་དགོས་ཀྱི་ཡོད་རེད་བ། ད་ལྟ་འདིའི་སྐབས་སུ་འགྲོགས་འདྲིས་བྱེད་ཟེར་དེ་ང་དང་ང་ཞེས་བྱ་བའི་གང་ཟག་ད་ཁོ་མཉམ་དུ་འགྲོ་བ་ཡིན་ན་སོ་སོ་གི་ལས་ཀ་བྱེད་སྟངས་བསམ་བློ་བཏང་སྟངས་ཨ་ནི་ཅིག་ཚང་མ་དེ་སྡུག་རུས་སྡུག་རུས་སྐྱོ་རུས་སྐྱོ་རུས་འགྲོ་བཞག་ཡ་འོ་དེ་འདྲ་ཅིག་གི་རྐྱེན་བྱེད་མཁན་ཅིག་འདུག་འོ་ད་དེ་འདྲ་ལ་ཡ་ཨ་ནི་འགྲོགས་འདྲིས་བྱེད་ཀྱི་ཡོད་མ་རེད་གསུང་གི་ད། ད་གཉིས་པ་དོན་བསྡུ་བ་དེ་རེད་འདུག་དོན་བསྡུ་བ་ནི། དེ་ལྟར་བདག་དང་གཞན་བརྟེན་པ། དེ་ནི་ཕོངས་པར་འགྱུར་བར་ཟད། འོ་དེ་དེ་འདྲ་ཡིན་སོང་ཙང་། དེ་འདྲ་གི་བྱིས་པ་སོ་སོའི་སྐྱེ་བོ་འོ་དེ་འདྲ་ཅིག་བསྟེན་པ་ཡིན་ན། དེ་གི་དེ་ནི་ཕོངས། ཚེ་འདི་དང་ཕྱི་མ་ཐམས་ཅད་ལ་དེ་ནི་སྡུག་བསྔལ་སྐྱེ་ཡ་མ་གཏོགས་བདེ་བ་ཡོང་ཡ་གི་དེ་ནི་ཅིག་སྐྱེ་འགྲོ་གི་མི་འདུག་དེ་ནི་ཕོངས་པར་འགྱུར་བར་ཟད། ཕོངས་པ་ཟེར་ན་ང་ཚོ་ལོངས་སྤྱོད་ཀྱིས་ཕོངས་པ་ཟེར། ལོངས་སྤྱོད་མེད་པ། ལོངས་སྤྱོད་མེད་ན་དཀའ་ངལ་ཡོང་གི་རེད་བ། འོ་ད་དེ་ནང་བཞིན་བདེ་བའི་རྒྱུ་གིས་ཕོངས་པ། བདེ་བ་གིས་ཕོངས་པ། འོ་ད་དེ་རེད། འོ་དེ་ནི་ཆགས་འགྲོ་གི་རེད། ད་དེ་འདྲ་ཡིན་པ་ཡིན་ན་དེ་ནི་དེ་གི་དོན་དེ་དེ་བྱས་ན་འོ་ན་དེ་སྤོང་ཚུལ་ག་འདྲ་བྱས་ནས་སྤོང་དགོས་ཀྱི་ཡོད་རེད། འོ་དེ་སྤོང་ཚུལ་ག་འདྲ་བྱས་ནས་སྤོང་དགོས་ཀྱི་རེད་ཟེར་ན་ད་འདི་འདུག་དེས་ཀྱང་བདག་བསྟོད་མ་བྱས་ལ། བདག་ཀྱང་དེ་བསྟོད་མི་འགྱུར་བས། བྱིས་པས་ཐག་རིང་བྱིས་ལས་ཐག་རིང་བཤོལ་བར་བྱ། ད་རྒྱུ་མཚན་དེའི་ཕྱིར་ན་ད་དངོས་གནས་དྲང་གནས་སོ་སོ་དེ་དང་དེ་ལ་འགྲོགས་པ་ཡིན་ན་ནི་བདེ་བས་ཕོངས། སྡུག་བསྔལ་དཔེ་མང་པོ་བྱུང་ཡ་དེ་འདྲ་ཅིག་ཆགས་འདུག་འདུག་རྒྱུ་མཚན་དེ་དེ་འདྲ་ལ་བརྟེན་ནས། སོ་སོ་གི་ཡིན་ན་ཡང་ཁོ་ཚོ་གི་དོན་དག་འདྲ་བོ་ཅིག་དངོས་གནས་དྲང་གནས་ཚེ་འདི་དང་ཕྱི་མ་ཚང་མ་གི་དོན་དག་ཅིག་བྱེད་ཐུབ་ཡ་ཅིག་མི་འདུག་དེས་ཀྱང་འོ་མ་རེད། དེས་ཀྱང་ཟེར། དེས་ཀྱང་ཟེར་དུས་གང་ཏག་ཏག་རེད་ཤག་འོ་དེས་ཀྱང་ཟེར་དུས་སོ་སོའི་སྐྱེ་བོ་དེ་དང་དེ་ང་དང་ང་ཞེས་བྱ་བའི་སོ་སོའི་སྐྱེ་བོ་དེ་ཚོ་གི་ཡང་ང་ལ་ཡ་ཅིག་ཕན་ཐོགས་དེ་ཙམ་ཡོང་ཐུབ་གི་མི་འདུག་དེས་ཀྱང་བདག་བསྟོད་མ་བྱས་ན། བདག་གི་དོན་དག་འདྲ་བོ་ཅིག་ཞེ་དྲག་ཟེར་སྒྲུབ་པ་ལ་རྐྱེན་འདྲ་བོ་ཅིག་ཡོང་གི་མི་འདུག་བདག་ཀྱང་དེ་བསྟོད་མི་འགྲུབ་པས། མི་འགྱུར་བས། ངས་ཡང་ཁོ་ཚོ་གི་ཅིག་དོན་དག་འདྲ་བོ་ཅིག་སྒྲུབ་ཐུབ། ཁོ་ཚོ་ལ་བདེ་སྐྱིད་ཡོང་ཡག་གི་དེ་འདྲའི་གི་ཅིག་བྱ་བ་བྱེད་ཐུབ་ཡ་ཅིག་མི་འདུག་རྒྱུ་མཚན་དེ་ཡི་ཕྱིར་ན་བྱིས་ལས་ཐག་ཏོག་ཙམ་རིང་རིང་ཙམ་བཟོས་ནས་བསྡད་ན་ཡག་ག་འདུག་བྱིས་ལས་ཐག་རིང་བཤོལ་བར་བྱ། འོ་བྱིས་པ་སོ་སོའི་སྐྱེ་བོ་དེ་ཚོ་ལས་ཏོག་ཙམ་ཐག་རིང་ཙམ་ཕར་འགྲོ་བ་ཡིན་ན་སོ་སོ་ལ་ཡ་དེ་ནི་ཁེ་ཆེ་ལ་ཉེས་ཆུང་བ་འོ་དེ་འདྲ་ཡོང་གི་འདུག་བྱིས་པ་སོ་སོའི་སྐྱེ་བོ་དེས་ཀྱང་བདག་ལ་ཕན་པའི་དོན་མ་བྱས་ལ། བདག་གིས་ཀྱང་དེ་ཡི་དོན་མི་འགྱུར་བས། བྱིས་པ་ལས་ཐག་རིང་བའི་དགོན་པར་བཤོལ་བར་བྱའོ། ཟེར་ཏེ་ད་གནས་དབེན་པ་ལ་འགྲོ་ནས་བསྡད་པ་ཡིན་ན་ད་ཡག་ཤོས་ཆགས་བསྡད་ཡོད་འདུག་ད་དེ་ལས་དང་པོ་བ་ཟེར་དགོས་རེད་བ། ང་ཚོ་ལས་དང་པོ་བ་ང་དང་ང་ཞེས་བྱ་བའི་གང་ཟག་ཡིན་ན་གནས་དབེན་པ་དང་དེ་འདྲ་ལ་བསྡད་དགོས་ཡག་གི་རྒྱུ་མཚན་ག་རེ་རེད། དེ་རིང་སང་ཉིན་ཁ་ཤས་ཀྱིས་བྱས་པ་ཡིན་ན་དེ་འདྲ་བྱས་ནས་སོ་སོ་ཡུལ་གྱི་གཅིག་པུ་དེ་འདྲ་བསྡད་བསྡད་པ་ཡིན་ན་སྤྱི་ཚོགས་ལ་ག་འདྲ་བྱས་ནས་ཕན་ཐོགས་ཀྱི་རེད། སྤྱི་ཚོགས་དང་ཐག་རིང་ཙམ་བཟོ་བཞག་པ་ཡིན་ན་སྤྱི་ཚོགས་ལ་ག་འདྲ་བྱས་ནས་ཕན་ཐོགས་ཀྱི་རེད་ཟེར། འོ་དེ་འདྲ་ཟེར་གྱི་འདུག་ཁོ་དེ་ཐག་རིང་བ་བསྡད་པ་ད་ག་རང་སྤྱི་ཚོགས་ཀྱི་དོན་དག་ཆགས་ཀྱི་ཡོད་རེད། ག་རེ་བྱས་རེད་ཟེར་དུས་སྒང་ལ་ཡང་ཁོ་ལས་དང་པོ་བ་ང་དང་ང་ཞེས་བྱ་བའི་གང་ཟག་དེ་ཚོ་སྤྱི་ཚོགས་ཀྱི་ནང་ལ་མང་པོ་བསྡད་པ་ཡིན་ན་བྱས་ཙང་ཁོ་ཉོན་མོངས་དང་བསམ་རྒྱུ་ཉོན་མོངས་ད་གི་ཟེར་ཡིན་པ་བྱ་རྒྱུ་མི་དགེ་བའི་ལས། འོ་ད་དེ་མ་གཏོགས་ཡོད་མེད་དུས་སྒང་ལ་ཡང་སྡིག་པའི་ལས་དང་དེ་འདྲ་མ་གཏོགས་མེད་དུས་སྒང་དེ་ལས་ཏོག་ཙམ་ཐག་རིང་ཙམ་བྱས་ནས་དབེན་པ་དང་དེ་འདྲ་ལ་བསྡད་ཐུབ་པ་ཡིན་ན། ད་སོ་སོ་གི་ལུས་སེམས་གཉིས་ཀ་དབེན་པ་ཆགས་འགྲོ་འོང་དུས་སྒང་ལ་ཡང་དེ་ལ་བརྟེན་ནས་སོ་སོ་གི་ཉམས་ལེན་དང་སོ་སོ་གི་བསམ་བློ་ལ་འགྱུར་བ་ཅིག་ཐེབས་ཡོང་གི་རེད། བསམ་བློ་ལ་འགྱུར་བ་ཅིག་ཐེབས་ནས་དེ་ཚེ་བསམ་བློ་རྒྱ་ཆེ་ཙམ་དང་ཅིག་ཉམས་ལེན་དང་སྤུས་དག་ཙམ་ཡོང་ཐུབ་པ་ཡིན་ན། དེ་ནི་དངོས་གནས་དྲང་གནས་གཞན་དོན་ཅིག་བྱས་པ་ཡིན་ན་ཡང་གཞན་དོན་རྒྱ་ཆེན་པོ་བྱེད་ཐུབ་ཡ་ཅིག་འོ་དེ་འདྲ་ཡོང་གི་ཡོད་རེད་བ། རང་ཉིད་ལ་ནུས་པ་ཅིག་མ་སླེབས་ན་གཞན་ལ་ཕན་ཐོགས་བྱེད་ཐུབ་ཀྱི་མ་རེད་བ། འོ་དེ་རེད། ད་དེའི་འོག་དེ་ལ་ཡང་འདི་འདུག་དེ་སྤོང་བའི་ཚུལ་ས་བཅད་ད་ག་རང་ལ། ཕྲད་ན་དགའ་བའི་མགུ་བྱས་ཏེ། ད་གི་བྱིས་པ་ལས་ཐག་རིང་ཙམ་བསྡད་དགོས་རེད། གནས་དབེན་པ་ལ་བསྡད་དགོས་ཀྱི་རེད། ཡིན་ན་ཡང་བར་རེ་བར་རེ་ང་ཚོ་ཡང་ད་ཅིག་ཕན་ཚུན་གཅིག་གིས་གཅིག་ལ་ཐུག་གི་རེད། ཡང་སོ་སོ་དེ་ནི་གནས་དབེན་པ་ལ་བསྡད་ཡོད་པ་ཡིན་ན་ཡང་བར་རེ་བར་རེ་གཞན་མི་གཞན་དག་ལ་ཡང་དེ་ནི་ང་ཚོ་ཐུག་གི་རེད། ཁོ་ཚོ་དང་མཉམ་དུ་སྐད་ཆ་བཤད་ཡ་དང་དེ་ནི་ཡོང་གི་རེད་བ། འོ་དེ་སྐབས་ལ་ག་རེ་བྱེད་དགོས་རེད། ཕྲད་ན་དགའ་བའི་མགུ་བྱས་ཏེ། འོ་གལ་སྲིད་ཉི་མའི་དེ་འདྲ་ལ་ཡང་སོ་སོ་གནས་དབེན་པ་ལ་བསྡད་པ་ཡིན་ན་ཡང་མི་གཞན་དག་དང་ཐུག་སོང་པ་ཡིན་ན་ནི་ཁོ་ཚོ་ལ་ཅིག་དགའ་པོ་ཡོང་ཡ་གི་སྐད་ཆ། འོ་དེ་འདྲའི་དགའ་པོ་དང་མགུ་པོ་ཡོང་ཡ་དེ་འདྲའི་གི་སྐད་ཆ་བྱེད་དགོས་གི་སྐད་ཆ་བཤད་དགོས་གི་རེད། ཕྲད་ན་དགའ་བའི་མགུ་བྱས་ཏེ། འོ་ཕྲད་སོང་པ་ཡིན་ན་ཁོ་ལ་ཡ་ཅིག་ཁོ་གི་བློ་ལ་བབ་པོ་འགྲོ་བོ་དང་ད་ཅིག་རྣམ་འགྱུར་བསྟན་སྟངས་སུ་ཆོད་ཡག་པོ་བྱེད་དགོས་གི་རེད། འདྲིས་ཆེ་ཉིད་དུ་མི་འགྱུར་བར། ཡིན་ན་ཡང་རྒྱུན་རིང་པོ་མཉམ་དུ་བསྡད་ཡ་འགྲོགས་འདྲིས་བྱེད་ཀྱི་ཡོད་མ་རེད། འདྲིས་ཆེ་ནི་འདྲིས་ཆེན་པོ་ཟེར་ན་ཕན་ཚུན་འགྲོགས་འདྲིས་རྒྱུན་རིང་པོ་བཟོ་ནི་མཉམ་དུ་ཡང་ཡུན་རིང་པོ་བསྡད་ཡ་ཡོད་མ་རེད། ད་ཡུན་རིང་པོ་བསྡད་པ་ཡིན་ན་ཡང་ང་ཚོ་མི་ཟེར་ཡ་དེ། བྱས་ཙང་ང་ཚོ་མི་དེ་ལ་ཡང་གཤིས་ཀ་སྡུག་ཤོས་ཅིག་ག་རེ་ཡོད་རེད་ཟེར་དུས་དེ་ཡོད་རེད་ད། དང་པོ་དེ་ཚེ་ཐུག་པའི་སྐབས་ལ་ཨ་གསར་འདྲ་བོ་བྱས་ནས་དཔེ་ཕན་ཚུན་དངོས་གནས་དྲང་གནས་ཅིག་འཆམ་པོ་འདྲ་བོ་ཡག་པོ་འདྲ་བོ་བྱས་དེ་འདྲའི་འདྲ་བོ་བྱས། དངོས་གནས་དྲང་གནས་འདི་ད་མི་ཡག་པོ་ཅིག་རེད་བསམ་པ་འདྲ་བོ་དེ་འདྲའི་བ་དེ་འདྲ་ཅིག་ད་ཅིག་དཔེ་ཅིག་དེ་ནི་དཔེ་གཟའ་འཁོར་བྱས་ཟླ་བ་བྱས་ལོ་དེ་འདྲའི་བྱས་ནས་མཉམ་དུ་འགྲོགས་འདྲིས་འགྲོགས་འདྲིས་བྱས་འོང་དུས་སྐབས་དེ་ནས་ཕན་ཚུན་གཅིག་གིས་གཅིག་གི་སྐྱོན་དུ་དེ་ནས་མཐོང་ཡ་མང་རུ་མང་རུ་མང་རུ། གཅིག་གིས་གཅིག་ལ་སྐྱོན་བརྗོད་བྱེད་ཡ་དང་མང་རུ་མང་རུ་མང་རུ། འོ་དེ་འདྲ་བྱེད་ཀྱི་འདུག་བྱས་ཙང་དེ་འདྲའི་འགྲོ་གི་ཡོད་སོང་ཙང་འགྲོགས་འདྲིས་བྱས་པ་དང་བལྟས་ཚེ་ཉུང་ཙམ་བྱེད་དགོས་རེད། ཡང་འདྲིས་ཆེན་པོ་བྱེད་ཀྱི་ཡོད་མ་རེད། འདྲིས་ཆེ་ཉིད་དུ་མི་འགྱུར་བས། འོ་དེ། ད་ང་ཚོ་ཁྱི་དང་ཞི་མི་ཟེར་འགྲོ་དང་སེམས་ཅན་གཞན་དག་ཡིན་པ་ཡིན་ན་ག་ཚོད་འགྲོགས་འདྲིས་བྱས་པ་དེ་ཚོ་སོ་སོ་དང་ཕར་ཕྱོགས་གཉིས་ཀྱི་བར་རིགས་ལ་དཔེ་འབྲེལ་བ་དེ་ཆེ་རུ་ཆེ་རུ་འགྲོ་གི་འདུག་ཐ་ན་ང་ཚོ་སེང་གེ་དང་སྟག་དང་དེ་འདྲའི་གི་མི་དང་སེམས་ཅན་དེ་འདྲའི་གི་ལ་སོ་རྒྱབ་མཁན་དེ་ཚོ་ཡིན་ན་ཁོ་ཚོ་ལ་དཔེ་ཅིག་འགྲོགས་འདྲིས་དེ་འདྲ་བྱས་པ་ཡིན་ན་ག་ཚོད་ཙམ་ཕར་ཕྱོགས་སོ་སོ་བདག་པོ་རྒྱབ་མཁན་དེ་ལ་ཡང་བརྩེ་བ་སླེབས་གི་འདུག་དེ་ནི། ད་དེ་ཚོ་དེ་ལྟད་མོ་དང་དེ་འདྲའི་ནང་ལ་མཐོང་ཡ་དང་དངོས་གནས་དྲང་གནས་ཧ་ལས་ལས་གི་དེ་འདྲའི་སེམས་ཅན་ཁོ་རང་ཚོ་ནང་ཁུལ་ལ་དཔེར་ན་ནམ་རྒྱུན་ཞི་མི་དང་ཙི་ཙི་ཟེར་ན་ཁོ་དགྲ། ཡིན་ན་ཁོ་རང་ཚོ་ཕན་ཚུན་ཅིག་འདྲིས་པོ་འདྲ་བོ་ཆགས་ནས་པ་དེ་འཆམ་པོ་ཅིག་ཆགས་སོང་པ་ཡིན་ན་ད་དངོས་གནས་དྲང་གནས་ཁོ་ཚོ་གི་བར་གི་བརྩེ་བ་དེ་ཧ་ཅང་གི་ཆེན་པོ། འོ་ད་དེ་འདྲའི་ཆགས་ཡ་ད་དེ་ང་ཚོ་དངོས་སུ་མཐོང་ཡ་འདུག་ཨ། བྱས་ཙང་། ང་ཚོ་མི་དེ་དེ་འདྲ་རེད་མི་འདུག་ཨ་ད། ད་ཐ་མལ་པ་ཙམ་ལེགས་པར་བྱ། འོ་དེ་ཐ་མལ་པ་ཙམ་ལེགས་པར་བྱ་ཟེར་ཧ་ཅང་གི་འདྲིས་ཆེན་པོ་བྱེད་ཀྱི་ཡོད་མ་རེད། བར་མའི་སེམས་ཅན་ང་ཚོ་ཡིན་ན་ཡང་སོ་སོ་གི་དགྲ་ཡ་མ་ཡིན་པ་གཉེན་ཡ་མ་ཡིན་པའི་ཨ་ནི་གང་ཟག་བར་མ་ཅིག་ལ་ལྟ་སྟངས་ཅིག་ཡོད་རེད་བ། འོ་དེ་ནང་བཞིན་ཅིག་བྱེད་ཐུབ་ན་ཡག་ཡོད་རེད་ཟེར། འདི་ཐ་མལ་པ་ཙམ་ལེགས་པར་བྱ་ཟེར། འདི་ཐ་མལ་པ་ཟེར། ཐ་མལ་པ་ཟེར་དེ་བར་མའི་སེམས་ཅན་ལ་ལྟ་སྟངས་ནང་བཞིན་འགྲོ་ཅིག་ཧ་ཅང་གི་དེ་ལ་ཡང་ཆགས་ཞེན་ཅིག་ཆེན་པོ་འདྲིས་ཆེན་པོ་ཡང་མ་བྱས་པ་ཅིག་ཧ་ཅང་གི་སྡང་ཞེན་ཆེན་པོ་ཡང་མ་བྱས་པ་ཅིག་བར་མའི་སེམས་ཅན་ལ་ལྟ་སྟངས་ནང་བཞིན་ཅིག་བྱེད་ཐུབ་པ་ཡིན་ན་ཡག་ཡོད་རེད། འོ་དེ་ཐ་མལ་པ་ཙམ་ལེགས་པར་བྱ། ད་འདི་གི་དེ་ནས་དཔེ་ཅིག་ཀྱང་འདུག་དེ་ནས་ཡང་སོ་སོ་གནས་དབེན་པ་ལ་བསྡད་ནས་ད་ཁོ་ཟ་ཡ་ད་དེ་ཚོ་ཅིག་ད་ང་ཚོ་རབ་བྱུང་བ་ཡིན་པ་ཡིན་ན་ཟ་ཡ་ད་དེ་ཚོ་ཡང་བསོད་སྙོམས་ད་ཉིན་གུང་གི་ཁ་ལག་ཡང་དེ་ནས་ཁོ་དེ་ནས་གི་ཡང་ཁོ་འགྲོ་ཡ་གི་དེ་ནས་སྲོལ་དེ་ནས་ཡོད་རེད་བ། འོ་དེ་འདྲ་གི་སྐབས་ལ་ད། དཔེ་ཅིག་བཞག་གི་འདུག་འདི། བུང་བས་མེ་ཏོག་སྦྲང་རྩི་བཞིན། ད་ག་རེ་རེད། དཔེར་ན་སྦྲང་རྩི་དེ་ནི་ལེན་དེ་ཉིད་ཀྱི་བུང་བ་དེ་གི། ཕར་ཕྱོགས་མེ་ཏོག་གི་ནང་ལོགས་ཡོང་དུས་མེ་ཏོག་གི་ཟེའུ་འབྲུ་ལ་ཡོད་པའི་སྦྲང་རྩི་དེ་ཏག་ཏག་ལེན་གི་རེད་མ་གཏོགས་ཁོ་མེ་ཏོག་གི་འདབ་མ་དང་ཁ་དོག་ལ་སོགས་པ་དེ་ཚོ་ལ་ཡང་ཆགས་ཞེན་བྱེད་གི་མ་རེད་བ། བུང་བ་དེ་ཁོ་རང་སླེབས་ཡོང་ནས་དེ་ནས་ཕ་གི་ཕར་ཕྱོགས་མེ་ཏོག་ནང་ལོགས་ལ་བབས། མེ་ཏོག་ནང་ལོགས་ལ་བབས་ནས་ཁོ་རང་གི་ལེན་དགོས་ཡ་གི་སྦྲང་རྩི་དེ་ཏག་ཏག་ཅིག་ལེན་ནས་འགྲོ་བཞག་གི་རེད་མ་གཏོགས་མེ་ཏོག་གི་འདབ་མ་དང་ཁ་དོག་དང་དེ་ཡལ་ག་དང་ལོ་མ་དང་དེ་ཚོ་ལ་གནོད་པ་ཡ་སྐྱེལ་གི་མ་རེད་ལ་དེ་ཚོ་ལ་ཆགས་ཞེན་བྱེད་གི་མ་རེད་བ། དེ་དཔེ་རེད་དཔེ། ད་དཔེ་དེ་ནང་བཞིན། ཆོས་ཀྱི་དོན་ཙམ་བླངས་ནས་ནི། ཀུན་ལ་སྔོན་ཆད་མ་མཐོང་བཞིན། འདྲིས་པ་མེད་པར་གནས་པར་བྱ། འོ་དེ་ནང་བཞིན་ང་ཚོ་དེ་འདྲ་གི་ཅིག་སོ་སོ་དེ་ནས་བསོད་སྙོམས་ལ་གྲོང་རྒྱུག་ལ་སོགས་པ་དེ་འདྲའི་ཕྱིན་པ་ཡིན་ན། ད་གྲོང་རྒྱུག་ཟེར་ན་གྲོང་དང་དེ་འདྲའི་ད་ལྟ་མི་ཚོགས་མང་པོ་དེ་འདྲའི་ནང་ལོགས་འགྲོ་བ་ཡིན་ན་ཡང་། སོ་སོ་གི་ཅིག་དོན་དག་གང་ར་བྱེད་དགོས་ཡ་དེ་ནི་སོ་སོ་བསོད་སྙོམས་བླང་དགོས་ཡོད་ན་བསོད་སྙོམས་དེ་ཏག་ཏག་བླང་། དེ་ལས་གཞན་པ་ཡར་མར་དེ་ནི་ཇུས་གཏོགས་མང་པོ་མ་བྱེད། གཞན་མ་ལ་ཅིག་ཕར་ཞིག་ཁ་ཤས་ལ་དེ་ནི་ཡིད་དུ་མི་འོང་བ་མཐོང་ནས་གང་ལ་དེ་ལ་སྡང་སེམས་སྐྱེ་ཡ་འགྲོ། ཡིད་དུ་འོང་བ་མཐོང་ཡོད་ཚེ་དེ་ལ་ཆགས་ཞེན་སྐྱེ་ཡ་འགྲོ། དེ་ནི་མ་བྱེད་ཟེར། ད་དེ་ནང་བཞིན་གྱི་སོ་སོ་ཁྲོམ་ལ་འགྲོ་བ་ཡིན་པ་ཡིན་ན་སོ་སོ་ཚོང་འགྲོ་ཅིག་ཉོ་དགོས་ཡོད་པ་སོ་སོ་དགོས་ཡ་དེ་ཏག་ཏག་ཅིག་ཉོ། དེ་དགོས་མི་དགོས་ཚང་མ་ལ་ཇུས་གཏོགས་བྱས་ནས་ཡ་ཡ་རེད་མ་མ་རེད་ཕ་ཕ་ཚུར་ཚུར་རེད་ཟེར། འོ་དེ་འདྲའི་འདྲ་བོ་བྱས་ཡ་དང་ནི་ཅ་ལག་ཅིག་ཡག་པོ་མཐོང་བ་ཡིན་ན་དེ་ཚོ་ལ་ཆགས་དང་དེ་དེ་ང་བྱུང་ན་འདི་དེ་ཡང་ང་ལ་བྱུང་འདི་དེ་ཡང་ངས་ཉོ་ཐུབ་ན་འདི་དེ་ཡང་ཅིག་ཅིག་ཅིག་བྱས། འོ་ད་ད་ཅིག་དེ་ནི་འོ་དེ་དེ་ནི་མ་བྱེད་ཟེར་བར་ད། ཆོས་ཀྱི་དོན་ཙམ་བླངས་ནས་ནི། ཀུན་ལ་སྔོན་ཆད་མ་མཐོང་བ་ནང་བཞིན། ཅིག་ཚང་མ་དེ་ཅིག་ངོ་མ་ཤེས་པ་ནང་བཞིན་འགྲོ་ཅིག་སྔོན་ཆད་ཁྱོན་ནས་མཐོང་མ་མྱོང་མཁན་གྱི་མི་ཅིག་ལ་ལས་སླ་བོ་སྐད་ཆ་བཤད་གི་མ་རེད། ལས་སླ་བོ་དེ་ལ་ཡང་དེ་འགྲོགས་འདྲིས་བྱེད་གི་མ་རེད་བ། འོ་དེ་ནང་བཞིན་གྱི་ཅིག་སོ་སོ་གི་ཅིག་སྔོན་ཁྱོན་ནས་མཐོང་མ་མྱོང་མཁན་གྱི་ནང་བཞིན་འགྲོ་ཅིག་དེ་ནི་ཅིག་འོ་འདྲིས་པ་མེད་པར་གནས་པར་བྱ་ཟེར། དེ་དང་ཧ་ཅང་འགྲོགས་འདྲིས་ཆེན་པོ་མ་བྱས་པ་བྱས་ནས་འོ་སོ་སོ་དེ་དང་དེ་ཚེ་ཐག་རིང་ཙམ་བྱས་ནས་གནས་ཐུབ་ན་ཡག་པོ་ཡོད་རེད། འོ་དེ་རེད་ད། ད་དེ་སྐབས་འགར་ཕྲད་ན་དགའ་བས་མགུ་བར་བྱས་ཏེ་ཧ་ཅང་འདྲིས་ཆེ་ཉིད་དུ་མི་འགྱུར་བར་བརྡ་སྤྲད་པའི་ཐ་མལ་པ་ཙམ་ཆགས་སྡང་དང་བྲལ་བའི་སྤྱོད་པ་ལེགས་པར་བྱའོ། འོ་དེ་བར་མའི་སེམས་ཅན་ནང་བཞིན་ཅན། འོ་དེ་ནི་ཉེ་རིང་ཆགས་སྡང་དང་བྲལ་ནས་འོ་བར་མ་ལ་ལྟ་སྟངས་དང་གཅིག་གྲོང་དུ་བསོད་སྙོམས་སོགས་ཀྱི་སྤྱོད་པ་ན་ཡང་། བུང་བའི་མེ་ཏོག་གི་ཁ་དོག་སོགས་ལ་མ་ཆགས་པར་སྦྲང་རྩི་ལེན་པ་བཞིན་དུ་ལུས་གནས་པར་བྱས་ནས་ཆོས་སྒྲུབ་པའི་ཆོས་ཀྱི་དོན་ཙམ་དུ། ཨ་ནི་ཆོས་གོས་དང་བསོད་སྙོམས་བླངས་ནས་ནི་སོ་སོ་ག་རེ་དགོས་ཡ་དེ་ཁོ་དེ་དོན་དག་དེ་བསྒྲུབས་ནས་གཞན་དག་ལ་འོ་དེ་བྱས། ཨ་ནི་སྐྱེ་བོ་ཀུན་ལ་སྔོན་ཆད་མ་མཐོང་བ་བཞིན་དུ་འདུ་འཛི་འདྲིས་པ་མེད་པར་བྱའོ་ཟེར་བ་དེ། སྔོན་ཆད་མཐོང་མ་མྱོང་མཁན་མ་འདྲིས་པ་ནང་བཞིན་གྱི་འོ་དེ་ཁོ་ཚོ་ལ་ཡ་དེ་ནི་འདྲིས་ཆེན་པོ་མ་བྱས། འོ་དེ་ནི་ནམ་རྒྱུན་ངས་པར་པར་དེ་གར་ས་དེ་སློབ་ཕྲུག་དང་དེ་འདྲ་འོ་དེ་འདྲ་དེ་ཚོ་ལ་དེ་འདྲ་ལབ་བསྡད་ཡོད། མང་པོ་ཅིག་ལ་དེ་འདྲ་ལབ་བསྡད་ཡོད། སོ་སོ་ཚོགས་པ་ནང་ལོགས་བསྡད་པ་ཡིན་ན་རེད། ད་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་འགྲོ་བ་ཡིན་ན་རེད། སོ་སོ་ཅིག་མི་ཚང་གི་ནང་ལོགས་ལ་ཡིན་ན་རེད། ཨ་ནི་སོ་སོ་ཅིག་རྒན་ལགས་སུ་ཕི་ཊི་འགྲོ་བའི་སྐབས་དང་ད་ག་རེ་ཡིན་པ་ཡིན་ན་ཅིག་མི་གཅིག་ལ་འགྲོགས་འདྲིས་བྱེད་པའི་སྐབས་ལ་ཡ། ཁྱེད་རང་འགྲོགས་འདྲིས་བྱེད་པའི་སྐབས་ལ་ཡ། ཁྱེད་རང་ཇུས་གཏོགས་བྱེད་དགོས་ས་དེ་ལ་ཇུས་གཏོགས་བྱེད། ཇུས་གཏོགས་བྱེད་མི་དགོས་ས་དེ་ལ་ཇུས་གཏོགས་མ་བྱེད། འོ་ངས་དེ་ཚིག་གཉིས་དེ་ལབ་གི་ཡོད། དེ་འདྲ་ལབ་དེ་འདྲ་བྱས་འོང་དུས་སྒང་ལ་ཅིག་ཡང་མང་པོ་ཅིག་གིས་ཁྱེད་རང་གི་དེ་གི་ཚིག་སྔ་མ་ཡིན་ན་ཅིག་ངས་རྩེད་མོ་འདྲ་བོ་དེ་འདྲ་ད་པར་རིག་པར་རིག་རྩེད་མོ་འདྲ་བོ་ཅིག་དེ་འདྲ་བྱས་ཡིན་ཡང་ད་དེ་འདྲ་ཅིག་དེ་ལ་གོ་བ་ལེན་གྱི་ང་རང་གི་བསམ་བློ་བཏང་ཚུལ་བྱས་ན་དེ་ལ་གོ་བ་ལེན་གྱི་ཡོད་བསམ་ལབ་བསྡད་ཡོད། འོ་དེ་ཁོ་ཚོ་གི་དེ་ནས་དེ་རིང་སང་ཉིན་ང་ལ་འབྲེལ་བ་བྱས་ནས་ཚུར་ག་རེ་ལབ་གི་འདུག་ཁྱེད་རང་གིས་སྔ་མ་དེ་ནས་ང་ཚོ་ལ་ཡ་དེ་ནས་རྩེད་མོ་གི་ཚུལ་གི་འོ་ཇུས་གཏོགས་བྱེད་དགོས་ས་ལ་ཇུས་གཏོགས་བྱེད། ཇུས་གཏོགས་བྱེད་མི་དགོས་ས་ལ་ཇུས་གཏོགས་མ་བྱེད་ཟེར་དེ་དཔེ་མི་སྲིད་ཕན་ཐོགས་ཞེ་པོ་བྱུང་ཟེར། ང་ཚོ་དེ་ནས་ཅིག་ཚོགས་པ་དང་མི་མཉམ་དུ་ལས་ཀ་བྱེད་པའི་སྐབས་དང་ད་དེ་འདྲའི་ལ་སོགས་པ་དེ་འདྲའི་སྐབས་ལ་ཡ་འོ་ཁྱེད་རང་གི་དེ་ཚིག་གཉིས་པོ་དེ་དཔེ་ཕན་ཐོགས་བྱུང་ཟེར་ནས་འོ་དེ་འདྲ་ཡང་ཡོང་གི་འདུག་ད་དེ་དངོས་གནས་དྲང་གནས་ཡིན། ང་ཚོ་ཚོགས་པ་ནང་བསྡད་པ་ཡིན་ན་ཡང་སོ་སོ་གི་ལས་འགན་ག་རེ་ཡིན་པ་ཡིན་ན་སོ་སོ་གི་ལས་འགན་དེ་ཏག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 ་ཅིག་བྱེད། དེ་ལས་ཡ་ཡ་ཁོ་གི་ཅིག་བྱེད་གི་མི་འདུག་ཕ་གི་ཅིག་བྱེད་གི་མི་འདུག་ཁོ་གི་ལས་ཀ་ཡག་པོ་ཕ་ཅིག་བྱེད་གི་མི་འདུག་ཡ་བྱེད་གི་མི་འདུག་ཟེར། འོ་དེ་འདྲ་བྱས་བསྡད་ན་ཆ་ཆོས་སུ་ཆོད་ཡོད་མ་རེད། ད་ཁོ་དེ་ནི་ད་ཡང་ང་ཚོ་ཅིག་སོ་སོ་ལ་འགན་ཡོད་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ནི་ད་ཁོ་བཏང་སྙོམས་སུ་བཞག་ཡ་ཡོད་མ་རེད་བ། ཚུར་ཁོ་རེ་ཡིན་ན་ཅིག་བྱེད་དགོས་རེད་མ་གཏོགས། ཡང་ང་རང་ཚོ་ཅིག་ཨ་དེ་ནི་ཅིག་དེ་འདྲའི་གི་འགན་ཡོད་མེད་ཚང་མ་གི་ཅིག་བྱས་ཡ་ཡ་མང་མང་མང་པོ་ཅིག་བྱས་བསྡད་པ་ཡིན་ན་ད་སྤྱི་ཚོགས་ཡིན་ན་རེད། ཅིག་ག་རེ་ཡིན་པ་ཡིན་ན་རེད། དེ་ཚོ་ཅིག་འཁྲུག་རྐྱེན་ཐེབས་ཡ་ཅིག་མ་གཏོགས་སྐད་དགོས་ཅིག་དེ་ཕན་ཐོགས་ནི་སྐད་དགོས་ཅིག་མི་འདུག་བ་དེ། འོ་དེ་ནི་དེ་འདྲ་བྱེད་ཡ་དེ་ཡ་དེ་ནི་སོ་སོ་གི་ཅིག་བསམ་པ་བཟང་པོ་གི་ཐོག་ནས་བྱས་པ་ཡིན་ན་ནི་ཕན་ཐོགས་མ་གཏོགས་ཡོང་གི་མ་རེད། ཡིན་ན་ང་ཚོ་མང་ཆེ་བ་དེ་ད་ང་ཞིག་བྱ་བའི་གང་ཟག་གི་དེ་འདྲ་བྱེད་ཡ་དེ་མང་ཆེ་བ་དེ་ག་རེ་རེད། བསམ་པ་ངན་པ་གི་དབང་གིས། མི་ཕར་ཕྱོགས་པ་དེ་ཅིག་ནག་པོ་བཟོ་ཡ་འདྲ་བོ་དང་འོ་ད་དེ་ལ་སོགས་པ་གི་དེ་འདྲ་གི་ཐོག་ནས་ཨ་ནི་ཅིག་སྐྱོན་བརྗོད་དེ་མང་ཆེ་བ་དེ་དེ་འདྲ་ཡོང་གི་འདུག་ཨ། འོ་དེ་ཡིན་ན་ག་ལ་དཀར་ཟས་གཉིས་མེད་ཀྱི་སོ་སོ་དེ་འདྲ་གི་ཇུས་གཏོགས་བྱེད་སྙིང་བྲོ་བ་ཡིན་ན། དང་པོ་སྔོན་ལ་སོ་སོ་གི་ཀུན་སློང་དེ་ཡག་པོ་ཅིག་བརྟག་དཔྱད་བྱེད། ད་སོ་སོ་གི་ཀུན་སློང་དེ་ལ་ཡང་དངོས་གནས་དྲང་གནས་ཅིག་སྐྱོན་མེད་པ་འདྲ་བོ་དང་ཅིག་ཏོག་ཙམ་སྐྱོན་སངས་མདོག་གི་ཀུན་ནས་སློང་དེ་འདྲ་ཡིན་པ་ཡིན་ན་ཡང་ཏོག་ཙམ་ཇུས་གཏོགས་བྱེད་པ་ཡིན་ན་ཡང་འོ་ཙི་རེད་བ། འོ་དེ་འདྲ་མ་ཡིན་པ་བྱས་ནས་སོ་སོ་རང་རང་དུ་ཁོག་ཅིག་ཕར་ཕྱོགས་དེ་ལ་ན་ཁོག་ཅིག་ག་རེ་ཟ་འོ་བསམ་ནག་བཟོ་ཡ་འདྲ་བོ་དང་ཕར་ཕྱོགས་དེ་ཅིག་དཔེ་དེ་ག་ཅིག་སྤྱི་ཚོགས་ནང་ལོགས་ལ་ཅིག་འོ་ཅིག་འདི་ག་རེ་ཟ་ཅིག་འགྲོ་ས་བསྡད་ས་མེད་པ་དེ་འདྲ་བཟོ་དགོས་ཀྱི་འདུག་བསམ་པ་འདྲ་བོ། ནག་པོ་ནག་རྐྱང་བཟོ་དགོས་ཀྱི་འདུག་བསམ་པ་དེ་འདྲ་གི་བསམ་པ་ངན་པ་འདྲ་བོ་དེ་འདྲ་འོ་དེ་འདྲ་སླེབས་ཡོང་པ་ཡིན་ན་དང་པོ་ནས་འོ་སོ་སོ་དེ་འདྲ་སྐད་ཆ་འདྲ་མི་འདྲ་མ་བཤད་ན་ ཡག་ག་འདུག་ཨ། འོ་དེ་ཡིན་ནི་གང་ལ་ཇུས་གཏོགས་བྱེད་དགོས་ས་ལ་ཇུས་གཏོགས་དེ་བྱེད། ཇུས་གཏོགས་བྱེད་མི་དགོས་ས་ལ་ཇུས་གཏོགས་དེ་བྱེད་ན། འོ་ད་དེ་དངོས་གནས་དྲང་གནས་སོ་སོ་ཁེ་བཟང་དེ་རག་གི་རེད་ལ་གྱོང་དེ་རག་གི་མ་རེད་ད་དེ། སྤྱི་ཚོགས་ལ་ཡིན་ན་ཡང་བརྡབ་གསིག་ཐེབས་གི་མ་རེད། སོ་སོ་ནང་མི་རེད་ག་རེ་ལ་ཡིན་ན་ཡང་ཁོ་དེ་ཕན་ཐོགས་ཡོད་པ་ཅིག་རེད། འོ་ད་དེ་འདྲ་ཅིག་ད་ཡང་ད་དྲི་བ་ཅིག་འོ་ཡ། རྒན་ལགས་ལ་ཞོགས་པ་བདེ་ལེགས་ཞུ། འོ་ད་ཚང་མ་ལ་ཞོགས་པ་བདེ་ལེགས། སོ་སོ་རང་ཉིད་ཀྱི་རྒྱུད་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེ་བ་དེ་སོ་སོ་ལ་སྙིང་རྗེ་སྐྱེ་བ་རེད་དམ། འོང་དེ། འོང་དེ། སོ་སོ་ལ་དམིགས་ནས་སྡུག་བསྔལ་བྲལ་འདོད་སྐྱེ་ཡོང་དུས་སྒང་ལ་དེ་ལ་ཡང་ངེས་འབྱུང་ཟེར་གི་རེད། དེ་འདྲ་གི་སྡུག་བསྔལ་བྲལ་འདོད་དང་གཞན་གང་ཟག་ལ་དམིགས་ཡོང་དུས་སྒང་ལ་སྙིང་རྗེ་ཟེར། འོ་ཁྱད་པར་དེ་དེ་འདྲ་ཅིག་རེད། སོ་སོ་གི་སྒང་ལ་ཡང་སོ་སོ་འོ་འདི་ནས་སྡུག་བསྔལ་འཁོར་བའི་སྡུག་བསྔལ་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་ཚོ་དཔེ་དངོས་གནས་དྲང་གནས་སོ་སོ་ངོས་ཟིན་པའི་ཐོག་ནས་དེ་སོ་སོ་གི་སྒང་ལ་ཡང་བསམ་བློ་བཏང་། སྡུག་བསྔལ་དེ་ཚོ་སོ་སོ་གི་སྒང་ལ་བསམ་བློ་བཏང་། ད་དེ་འདྲའི་གི་སྡུག་བསྔལ་དེ་ལས་སོ་སོ་དཔེ་བྲལ་ཐུབ་ན་ཅི་མ་རུང་ངེས་པར་དུ་བྲལ་ཐུབ་པ་བྱེད་ཡིན་བསམ། འོ་དེ་འདྲའི་ཅིག་སླེབས་འོང་དུས་སྒང་ལ་དེ་ལ་ཡང་དེ་ནི་ངེས་འབྱུང་ངེས་འབྱུང་ཟེར། འོ་ངེས་འབྱུང་ཟེར། དེ་ལ་ཡང་ངེས་པར་འབྱུང་བ་ཟེར། གཞན་སེམས་ཅན་གྱི་དོན་ལ་ཡང་དེ་འདྲའི་གི་བསམ་བློ་དེ་སླེབས་འོང་དུས་སྒང་ལ་ཡང་དེ་ལ་ཡང་སྙིང་རྗེ་ཟེར། འོ་དེ་འདྲའི་གི་ཁྱད་པར་ཅིག་རེད། སོ་སོ་སྒང་ལ་སླེབས་འོང་དུས་སྒང་ལ། ཡིན་ན་ཡང་སྙིང་རྗེ་གཞན་ལ་སྙིང་རྗེ་སྐྱེ་བ་ལ་ཡང་དང་པོ་སྔོན་ལ་ཡང་གཞན་སྡུག་བསྔལ་བྲལ་འདོད་ཀྱི་དེ་འདྲའི་གི་བློ་དཔེ་ཤུགས་ཆེན་པོ་ཅིག་བཟོ་བ་ལ་ཡང་དང་པོ་རིམ་པ་དང་པོ་དེ། ཁྱེད་རང་གི་དེ་དྲི་བ་དེ་ཡག་པོ་འདུག་རིམ་པ་དང་པོ་དེ་ག་རེ་རེད། དང་པོ་སོ་སོའི་སྒང་ལ་ཡ་དཔེ་དངོས་གནས་དྲང་གནས་ཀྱི་དཔེ་སོ་སོའི་སྡུག་བསྔལ་གྱི་མནར་ལུགས་མནར་སྟངས་དེ་ཚོ་ཚང་མ་དེ་ཡག་པོ་ཅིག་བསམ་བློ་བཏང་། ད་དེ་ལས་དཔེ་ངེས་པར་དུ་ཐར་དགོས་ཀྱི་འདུག་དེ་ལས་བྲལ་དགོས་ཀྱི་འདུག་བསམ་པའི་བློ་དཔེ་ཤུགས་ཆེན་པོ་དཔེ་ཚོར་བ་དངོས་གནས་ཅིག་དཔེ་ངང་གིས་སྐྱེ་ཐུབ་པ་ཅིག་མ་བྱུང་བར་དུ། ད་གཞན་སེམས་ཅན་ལ་སྐྱེ་ཡ་ལ་ཁྱོན་ནས་ང་ཚོ་ཚིག་ཙམ་མ་གཏོགས་ཡོད་མ་རེད། ང་ཚོ་ནི་ད་ང་དང་ང་ཞེས་བྱ་བའི་གང་ཟག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་སྡུག་བསྔལ་དང་སྡུག་བསྔལ་རྒྱུ་མཐའ་དག་དང་བྲལ་བར་ཤོག་བྲལ་བར་གྱུར་ཅིག་བྲལ་ན་ཅི་མ་རུང་། དེ་ཚིག་ཙམ་མ་གཏོགས་སེམས་ཀྱི་ཐོག་ནས་ཚོར་བ་ཅིག་སླེབས་མ་ཐུབ་པ་དེ་ག་རེ་ཅིག་རེད་ཟེར་དུས། དང་པོ་སྙིང་རྗེ་སྒོམ་པའི་རིམ་པ་དེ་ཏག་ཏག་མ་འགྲོ་བའི་འོ་དེ་གི་ལན་པ་རེད། དེ་གི་སྐྱོན་རེད། འོ་ན་སྒོམ་པའི་རིམ་པ་དེ་ག་འདྲ་བྱས་ནས་འགྲོ་དགོས་ཀྱི་རེད། སྙིང་རྗེ་དང་པོ་དེ་འདྲའི་ཤུགས་ཆེན་པོ་ཅིག་གཞན་གྱི་སྒང་ལ་ཡང་དེ་འདྲའི་ཤུགས་ཆེན་པོ་སྐྱེ་བ་དང་པོ་སྔོན་ལ་ཡང་སོ་སོ་གི་སྒང་ལ་ཡང་ཡག་པོ་ཅིག་སྒོམ། སྡུག་བསྔལ་དེ་ཚོ་ཡིན་ན་ད་ག་ཚེ་ང་ཚོས་སྡུག་བསྔལ་གྱི་སྡུག་བསྔལ་རྐྱང་རྐྱང་གི་སྒང་ལ་ཡང་བསམ་བློ་མ་བཏང་བ་ཅིག་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཚོ་ཚང་མ་ལ་བསམ་བློ་བཏང་། དེ་ཚོ་གང་ལས་འབྱུང་བའི་སྡུག་བསྔལ་གྱི་རྒྱུ་དང་བཅས་པ་ལ་བསམ་བློ་ཡག་པོ་ཅིག་བཏང་། ད་དེ་ཚོ་ཚང་མ་གི་སོ་སོ་ལ་ཡང་དེ་ནི། ག་དུས་ཡིན་ནམ་མནར་མནར་བ་ཡིན་པ། ཚེ་འདི་ཙམ་ལ་མ་ཟད་པའི་སྐྱེ་བ་ནས་སྐྱེ་བ་ལ་དེ་འདྲའི་མནར་མནར་ཡོད་པ་དེ་འདྲའི་བསམ་བློ་བཏང་བའི་ཐོག་ནས་ད་སོ་སོ་ངེས་པར་དུ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་མཐའ་དག་དང་བྲལ་ཐུབ་པ་བྱ་དགོས་འདུག་བསམ་པའི་འོ་དེ་འདྲའི་བློ་སྟོབས་ཆེན་པོ་ཅིག་དང་སོ་སོ་ཅིག་བསམ་བློ་གི་ནང་ལ་ཡང་ཚོར་བ་ཞིག་ཆེན་པོ་སླེབས་ཐུབ་པ་ཅིག་སོ་སོ་གི་སྒང་ལ་བཟོ། དེ་ནས་ཅིག་སླེབས་འོང་དུས་སྒང་ལ་དེ་ནས་རིམ་པ་གཉིས་པ་དེ་སོ་སོ་གི་ད་སེམས་ཐག་ཤིན་ཏུ་ཉེ་བའི་ཕ་མ། ཕ་མ་ལ་དམིགས་ནས་ཡག་པོ་ཅིག་སྒོམ་ཡང་། ད་ཕ་མའི་སྒང་ལ་ཡང་དཔེ་དེ་འདྲའི་དཔེ་སྡུག་བསྔལ་བྲལ་འདོད་དུ་དཔེ་ཤུགས་ཆེན་པོ་དཔེ་དངོས་གནས་དྲང་གནས་དཔེ་སོ་སོ་ཅིག་མྱོང་ཚོར་ཡོད་པ་ཉམས་མྱོང་གི་ཐོག་ནས་ཡིན་ན་ཅིག་དཔེ་སྤུས་དག་པོ་ཅིག་བརྟན་པོ་ཅིག་ཡག་པོ་ཅིག་ཆགས་སོང་པ། དེ་ནས་སོ་སོ་གི་གཉེན་ཉེ་ཚན་དེ་འདྲ་ལ་སྒོམ། དེའི་སྒང་ལ་ཡག་པོ་ཅིག་ཆགས་སོང་པ་ཡིན་ན་དེ་ནས་ཡིད་དུ་འོང་བའི་སེམས་ཅན་དེ་ཚོ་ལ་སྒོམ། དེའི་སྒང་ལ་ཡག་པོ་ཅིག་ཆགས་སོང་ན་དེ་ནས་བར་མའི་སེམས་ཅན་ལ་དམིགས་ནས་སྒོམ། དེའི་སྒང་ལ་ཡང་དཔེ་བརྟན་པོ་དང་ཡག་པོ་དང་སྤུས་དག་པོ་ཅིག་དང་སོ་སོ་ལ་ཡང་ཅིག་མྱོང་ཚོར་ཡོད་པ་ཅིག་དཔེ་ཚོར་བ་ཡོད་པ་ཅིག་སླེབས་ཐུབ་པ་ཡིན་ན་དེ་ནས་གཞན་ནི་དགྲ་ཡི་ཕྱོགས་ལ་ཡང་དེ་ནས་སོ་སོ་ཅིག་ཡིད་དུ་མ་འོང་བའི་སེམས་ཅན་འོ་དེ་འདྲ་ལ་དམིགས་ནས་སྒོམ། ད་དེའི་སྒང་ལ་ཡང་སོ་སོ་དངོས་གནས་དྲང་གནས་དཔེ་སྤུས་དག་པོ་ད་གི་སོ་སོ་དང་སོ་སོ་གི་ཕ་མ་དང་སོ་སོ་གི་གཉེན་ཉེ་ཚན་དང་ཡིད་དུ་འོང་བ་དང་བར་མའི་སེམས་ཅན་ལ་དམིགས་པ་ནང་བཞིན་གྱི་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ་ཤུགས་ཆེན་པོ་ཅིག་དགྲ་ཡི་ཕྱོགས་ཡིད་དུ་མ་འོང་བའི་སེམས་ཅན་ལ་དམིགས་ནས་དེ་འདྲ་ཅིག་སྐྱེ་ཐུབ་པ་ཡིན་ན། དེ་ནས་སེམས་ཅན་ཐམས་ཅད་ལ་དམིགས་ནས་བསྒོམ་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་སོ་སོ་གི་ཅིག་ཚིག་ཙམ་མ་ཡིན་པའི་སོ་སོ་གི་ཅིག་སེམས་ལ་མྱོང་ཚོར་ཡོད་པ་ཅིག་གི་ཐོག་ནས་སྤུས་དག་པོ་ཅིག་སྐྱེ་ཐུབ་ཀྱི་ཡོད་ས་རེད། འོ་ད་དེ་འདྲ་མ་བྱས་པ་བྱས་ནས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་ཤོག་དེ་ད་ག་རང་ཚིག་བཟང་པོ་རེད། ཡིན་ན་དེ་ཚིག་དེ་དང་མཐུན་པ་གི་ཐོག་ནས་སོ་སོ་གི་སེམས་ལ་ཡང་དེའི་ཚོར་བ་དེ་སླེབས་ཐུབ་ཀྱི་འདུག་ད་དེ་སླེབས་ཐུབ་མི་ཐུབ་དེ་སོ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 ་ལ་དྲི་བ་དྲིས་ན་གཞན་དག་དགོས་ཀྱི་མ་རེད། བླ་མ་ལ་དྲི་དགོས་ཀྱི་མ་རེད། དཀོན་མཆོག་ལ་དྲི་དགོས་ཀྱི་མ་རེད། མོ་རྒྱབ་དགོས་མ་རེད། རྩིས་རྒྱབ་དགོས་མ་རེད། སོ་སོ་ཨ་ནི་སོ་སོ་མ་དགའ་ས་ཅིག་གི་སེམས་ཅན་ཅིག་ལ་བསམ་བློ་བཏང་ནས་དེའི་སྒང་ལ་ཡང་ད་ག་རང་ད་གི་ཚིག་རིགས་དང་མཐུན་པ་གི་ཐོག་ནས་ཁོ་གི་སྒང་ལ་དེ་སྐྱེ་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་དེ། དེ་སྐྱེ་ཐུབ་ཀྱི་མེད་པ་ཡིན་ན་ཨ་ཁོ་ད་བསམ་པ་འགྲོ། སེམས་ལ་དེ་འཁོར་འོང་དུས་སྒང་ལ་སེམས་ལ་གཟན་པོ། སོ་སོ་གི་སེམས་ལ་གཟན་པོ་འདྲ་བོ་ཅིག་མ་གཏོགས་ཕར་ཕྱོགས་དེ་ལ་མྱོང་ཚོར་ཁྱོན་ནས་སླེབས་མ་ཐུབ་པ་ཡིན་ན། ད་ལྟ་ཁྱོན་ནས་སེམས་ཅན་ཐམས་ཅད་ལ་དམིགས་པའི་བརྩེ་བ་ཁྱོན་ནས་སླེབས་ཐུབ་ཀྱི་ཡོད་མ་རེད། སེམས་ཅན་ཐམས་ཅད་ཟེར་དུས་ཅིག་སྤྱི་ཙམ་པ་འདྲ་བོ་ཅིག་ལ་དམིགས་ནས་སྙིང་རྗེ་སྐྱེ་བ། གང་ཟག་རེ་རེ་བྱས་ནས་མཛུབ་བཙུགས་ནས་འདི་འདི་འདི་ཟེར་ནས་བསྟན་འོང་དུས་སྒང་ལ། དེ་ལ་ཡང་སྐྱེ་ཐུབ་ཀྱི་མི་འདུག་འདི་ལ་ཡང་སྐྱེ་ཐུབ་ཀྱི་མི་འདུག་འདི་ལ་ཡང་སྐྱེ་ཐུབ་ཀྱི་མི་འདུག་ཟེར་ན། ད་སེམས་ཅན་ཐམས་ཅད་ལ་དམིགས་ནས་སྙིང་རྗེ་ཨ་ལས་སྐྱེ་ཡ། སྐྱེ་སྟངས་ཁོ་རང་ཡོད་མ་རེད་བ། སེམས་ཅན་ཐམས་ཅད་དེ་སེམས་ཅན་གཅིག་ཀྱང་མ་ལུས་པ་ཟེར་དགོས་རེད་བ་ཡ། འོ་ད་དེ་འདྲ་ཡིན་དུས་སྒང་ལ་བྱས་ཙང་ད་མདོར་བསྡུས་བཞག་པ་ཡིན་ན། ག་རེ་ཟེར་དུས་སྒང་རང་ཉིད་ཀྱི་སྟེང་དུ་སྡུག་བསྔལ་བྲལ་འདོད་ཤུགས་ཆེན་པོ་སོང་འོང་དུས་དེ་ལ་ཡང་ངེས་འབྱུང་ཟེར་གི་རེད། གཞན་སེམས་ཅན་གྱི་སྒང་ལ་ཡང་སྡུག་བསྔལ་བྲལ་འདོད་དུ་ཤུགས་ཆེན་པོ་སོང་འོང་དུས་སྒང་ལ་འོ་དེ་ནི་སྙིང་རྗེ་ཆགས་འགྲོ་གི་ཡོད་རེད། འོ་ད་དེ་འདྲ་ཅིག་ཕལ་ཆེར་ཡིན་གྱི་རེད་བསམ་གི་འདུག་ད་བསམ་ཚུལ་དེ། ཐུགས་རྗེ་ཆེ། ད་དེ་དོ་སྣང་བྱས་ནས་དྲི་བ་བཏང་ཉེ། འོ་དེ་འདྲ། ཁྱེད་རང་ཚོ་དྲི་བ་ག་རེ་ཡོད་པ་ཡིན་ན་འགྲིག་གི་ཡོད་རེད། ཁྱད་པར་ཡོད་མ་རེད། བརྗོད་གཞི་འདི་དང་མཐུན་པ་ཡིན་ན་འགྲིག་གི་རེད། དེ་སོ་སོ་ལ་ཡང་ནམ་རྒྱུན་དུ་དེ་དྲི་བ་དེ་འདྲ་ཡོད་སླེབས་ཀྱི་ཡོད་ན། དྲིས་ན་ང་ཚོ་ཕན་ཚུན་བསམ་ཚུལ་བཤད་རེས་བྱས་པ་ཡིན་ན་དེ་གི་ཕན་ཐོགས་ཆེན་པོ་ཡོད་རེད། མ་གཏོགས་སོ་སོ་གི་ཅིག་དྲི་བ་འདྲ་བོ་དོགས་པ་འདྲ་བོ་ཡོད་པ་ཡིན་ན་སེམས་ལ་གཅིག་ནས་བསྡད་བསྡད་པ་ན་ཡར་རྒྱས་དེ་དོགས་པ་དེ་སེལ་ཡ་འདྲ་བོ་བྱེད་ཡོད་མ་རེད། ཁོ་དྲི་བ་ཟེར་བ་དེ་ག་རེ་ཡག་བཙོག་དགོས་ཀྱི་མ་རེད། ང་ཚོ་ཡིན་ན་ཡང་སོ་སོ་དྲི་བ་དེ་ཅིག་ཡག་པོ་ཅིག་མ་ཡིན་ན་ད་མི་གི་འཕྱ་ལད་རྒྱག་གི་རེད་ཅིག་ད་དེ་དཔེ་ང་ཚོ་གི་དེ་བསམ་བློ་བཏང་སྟངས་ནོར་བ་རེད། སོ་སོ་མ་ཤེས་ནས་སུ་ཡིན་ན་ཡང་མ་ཤེས་ནས་དེ་ནས་དྲི་བ་དེ་དྲི་དགོས་རེད། ང་ཚོ་མ་ཤེས་ནས་འདི་ན་སློབ་སྦྱོང་དེ་བྱེད་དགོས་རེད། ང་ཚོ་ཚང་མས། འོ་དེ་ཡིན་དུས་སྒང་ལ་ཡིན་གཅིག་མིན་གཅིག་ཅིག་སྤུས་དག་པོ་དང་ཡག་པོ་འདྲ་བོ་དེ་འདྲ་དགོས་ཀྱི་མ་རེད། འོ་དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་དྲི་བ་ག་རེ་ཡོད་པ་ཡིན་ན་འོ་བཏང་བ་ཡིན་ན། ང་ཚོ་ཕན་ཚུན་ཅིག་བགྲོ་གླེང་བྱས་པ་ཡིན་ན། ཡ་ད་གཉིས་པ་རྙེད་བཀུར་སོགས་ལ་ཆགས་པ། དེ་ནས་རྙེད་བཀུར་སོགས་ལ་ཆགས་པ་སྤང་བ་ལ་གཉིས་འདུག་ཡུལ་ཅན་གྱི་ཉེས་དམིགས་དང་ཡུལ་གྱི་ཉེས་དམིགས་སོ། ད་རྙེད་པ་དང་བཀུར་སྟི། རྙེད་པ་ཟེར་དུས་སྒང་ལ་ང་ཚོ་དཔལ་འབྱོར་ལ་སོགས་པ་དང་སྒོར་མོ་ལ་སོགས་པ་དེ། བཀུར་སྟི་ཟེར་དུས་སྒང་ལ་ཡང་སོ་སོ་ལ་ཅིག་སོ་སོ་འཁོར་དང་སོ་སོ་ལ་ཅིག་ཞབས་ཏོག་སྒྲུབ་མཁན་འདྲ་བོ་ད་དེ་འདྲའི་དེ་ཚོ་ལ། སོགས་ལ་ཡང་ཆགས་པ་སྤངས་པ། དེ་ཚོ་ལ་ཆགས་པ་ད་ང་ཚོ་ཡང་ཆགས་པ་སྐྱེ་ས་གཅིག་ག་རེ་རེད། སོ་སོ་གི་ཨ་ནི་བཅུད་ཀྱི་སེམས་ཅན་དང་སེམས་ཅན་ལ་དམིགས་ནས་ཆགས་པ་སྐྱེ་ཡ་གཅིག་རེད། ད་ཡང་ཁོ་རྙེད་པ་དེ་ནི་ནོར་ལོངས་སྤྱོད་ལ་ཆགས་པ་གཅིག་རེད། དེ་ནི་ཡང་འཁོར་དང་སོ་སོ་གི་གཅིག་འོ་དེ་ནི་རྙེད་བཀུར་འོ་དེ་ནི་བཀུར་སྟི་ཞུ་དེ་ནི་དེ་ཚོ་ལ་ཆགས་པ་རེད། འོ་ད་ཆགས་པ། དེ་ཚོ་ལ་སྤང་བ་ལ་གཉིས་འདུག་ཡུལ་ཅན་གྱི་ཉེས་དམིགས་དང་ཡུལ་གྱི་ཉེས་དམིགས། ཡུལ་ཅན་གྱི་ཉེས་དམིགས་ཟེར་དུས་སྒང་ལ་ཆགས་པ་ཁོ་རང་གི་ཉེས་དམིགས་དེ་རེད། ཡུལ་ཅན་ཟེར་དུས་སྒང་ལ་ཡང་དཔེར་ན་དཔེ་འདྲ་བོ་ཅིག་བཞག་པ་ཡིན་ན། དཔེར་ན་ད་ལྟ་ངའི་མིག་ཤེས་དེ་དང་ད་ལྟ་འདི་གི་དེབ་དེ་གཉིས་ཀྱི་བྱས་པ་ཡིན་ན། ཡུལ་དེ་ག་རེ་རེད་ཟེར་ད་ལྟ་འདི་དེབ་དེ་རེད། ཡུལ་ཅན་དེ་ག་རེ་ཟེར་ན་ངའི་མིག་ཤེས་དེ་རེད། ཡུལ་ཅན། ཡུལ། འོ་དེ། སྔོ་འཛིན་མིག་ཤེས་འདྲ་བོ་ཡིན་ན་སྔོན་པོ་དེ་ཡུལ་རེད། སྔོ་འཛིན་མིག་ཤེས་དེ་ཡུལ་ཅན་རེད། འོ། ད་དེ་ནང་བཞིན་འདོད་ཆགས་སྐྱེ་ས་གི་ཡུལ། ཨ་ནི་ཡིད་དུ་འོང་བའི་སེམས་ཅན་དང་རྙེད་པ་དང་བཀུར་སྟི་ལ་སོགས་པ་འོ་དེ་ཚོ་ཚང་མ་དེ་ཡུལ་རེད། ཡུལ་ཅན་དེ་ག་རེ་རེད། དེ་ལ་ཆགས་པའི་ཆགས་པ་འདོད་ཆགས་དེ་ཡུལ་ཅན་རེད། འོ་དེ་ཡིན་དུས་སྒང་ལ་ཡུལ་གྱི་ཉེས་དམིགས། ཡུལ་ཅན་གྱི་ཉེས་དམིགས་འོ་གཉིས་ཤིག་ད་དང་པོ་ཡུལ་གྱི་ཉེས་དམིགས་ལ་གཉིས་འདུག་འོ། ཡུལ་གྱི་ཉེས་དམིགས་ལ་གཉིས། ང་རྒྱལ་གྱི་ཉེས་དམིགས་དང་། ཆགས་པའི་ཨ་ལས་ཡུལ་ཅན་གྱི་རེད་ད། ཡུལ་གྱི་ཉེས་དམིགས་མ་རེད། ཡུལ་ཅན་གྱི་ཉེས་དམིགས་ལ་གཉིས་འདུག་ང་རྒྱལ་གྱི་ཉེས་དམིགས་དང་ཆགས་པའི་ཉེས་དམིགས་ད་ག་རང་རེད། ང་རྒྱལ་དང་འདོད་ཆགས་ལ་སོགས་པ་དེ་ཚོ་ཚང་མ་དེ་ཡུལ་ཅན་ཆགས་བསྡད་ཡོད་རེད། ཡུལ་ཅན་ང་ཚོ་ལག་པ་ཅན་ཟེར་དུས་སྒང་ལ་ཡང་ན་གོ་བདེ་བོ་ཅན། ལག་པ་ཅན་ཟེར་ཏེ་ལག་པ་ཡོད་ས་ཞིག་བཟོ་གི་རེད། ང་ལག་པ་ཅན་རེད་ཟེར་ན་རེད་ག་རེ། ང་ལ་ལག་པ་འདུག་འོ་དེ་ཡིན་པའི་ཆ་ནས་ང་ལ་ལག་པ་ཅན་ཟེར་འདུག་བྱས་ཡུལ་ཅན་ཟེར་ཏེ་ཡུལ་ཡོད་ས་ཅིག་ལ་ཡུལ་ཅན་ཟེར། འདོད་ཆགས་དང་ཁོང་ཁྲོ་ལ་སོགས་པ་ལ་ཡུལ་ཡོད་རེད། འདོད་ཆགས་ཀྱི་ཡུལ་ག་རེ། ཡིད་དུ་འོང་བ་རེད། ཁོང་ཁྲོ་གི་ཡུལ་ག་རེ། ཡིད་དུ་མི་འོང་བ། འོ་དེ་ཡུལ་ཅན་ཟེར་ཏེ་ཡུལ་ཡོད་ས་ཟེར། ལག་པ་ཅན་ཟེར་ཏེ་ལག་པ་ཡོད་ས་ཅིག་ལ། ཡུལ་ཅན་ཟེར་ཏེ་ཡུལ་དང་ལྡན་ས། ཡུལ་ཡོད་ས། འོ་དེ་ནི་ཅིག་ལ་ཡུལ་ཅན་ཟེར། ཡ་ད་དེ། ང་རྒྱལ་གྱི་ཉེས་དམིགས་དང་ཆགས་པའི་ཉེས་དམིགས་ཀྱི། དང་པོ་ང་རྒྱལ་གྱི་ཉེས་དམིགས་ནི། ད་ང་རྒྱལ་གྱི་ཉེས་དམིགས། བདག་ནི་རྙེད་མང་བཀུར་སྟི་བྱེད། བདག་ལ་མང་པོ་དགའ་འོ་ཞེས། དེ་འདྲའི་སྙེམས་པ་འཆང་གྱུར་ན། ཤི་བའི་འོག་ཏུ་འཇིགས་པ་སྐྱེ། དེར། བདག་ནི་ད་ང་ནི་ང་ལ་རྙེད་པ་ཡང་མང་པོ་ཡོད། དཔེ་ནོར་ལོངས་སྤྱོད་ཆེན་པོ་ཡིན་ང་། དཔལ་འབྱོར་ཆེན་པོ་ཡིན། བཀུར་སྟི། འོ་ང་ལ་དཔེ་ཅིག་ཞབས་ཕྱི་ཞུ་མཁན་འདྲ་བོ་དང་ང་ལ་གཡོག་པོ་རྒྱུག་མཁན་འདྲ་བོ་དང་ད་ང་ལ་ཡ་དེ་ནས་དགའ་པོ་བྱེད་མཁན་དང་ད་ང་ལ་གུས་ཞབས་བྱེད་མཁན་ཡ་དཔེ་མང་པོ་ཡོད། འོ། བདག་ལ་མང་པོ་དགའ་འོ་ཞེས། དེ་ནང་བཞིན་གྱི་དཔེ་མི་ལུང་པ་གི་མི་དེ་ཚོ་ཚང་མ་ང་ལ་དེ་ནས་དགའ་པོ་བྱེད་ཀྱི་ཡོད་རེད། འོ་ད་དེ་འདྲའི་དེ་ཚོ་ལ་སོགས་པ་ལ་དེ་ནི་བསམ་བློ་བཏང་པའི་ཐོག་ནས་དེ་ནི་སོ་སོ་དེ་འདྲའི། དེ་འདྲ་བའི་སྙེམས་པ་འཆང་། སྙེམས་ཟེར་འདི་སྙེམས་པ་ཟེར་ད་ང་རྒྱལ་གྱི་དོན་དག་རེད། དེ་འདྲ་བའི་སོ་ང་ལ་དེ་ཡ་ཡོད། གཞན་དག་སུ་གང་ལ་མེད་མཁན། ང་ལ་དཔེ་ཞབས་ཏོག་སྒྲུབ་མཁན་མང་པོ་ཡོད་རེད། ང་ལ་དགའ་མཁན་མང་པོ་ཡོད་རེད། ང་ལ་ལོངས་སྤྱོད་ཆེན་པོ་ཡོད། ང་ཅི་ཅི་ཅི་ང་དེ་འདྲ་བྱེད་ཅི་དེ་འདྲ་བྱེད་ནས་སོ་སོ་གི་སེམས་ལ་ཡ་ཁེངས་སེམས་ཤུགས་ཆེན་པོ་སྐྱེ་འོང་དུས་གང་ལ་དེ་འདྲའི་གི་སྙེམས་པ་འཆང་གྱུར་ན། དེ་འདྲའི་གི་སྙེམས་པ་དེ་ང་རྒྱལ་དེ་སོ་སོ་གི་རྒྱུད་ལ་སྐྱེས་པ་ཡིན་ན། ཤི་བའི་འོག་ཏུ་འཇིགས་པ་སྐྱེ། སོ་སོ་ཤི་སོང་པ་ཡིན་ན། དེ་ནས་འཇིགས་པ་དང་སྡུག་བསྔལ་དང་འོ་དཀའ་ངལ་ཚང་མ་དེ་ཡོང་གི་རེད། ད་འདི་ཤི་བའི་འོག་ཏུ་འཇིགས་པ་སྐྱེ། ད་ཤི་བ་ཙམ་མ་ཟད་པའི་ཚེ་འདི་ལ་ཡིན་ན་ང་རྒྱལ་ཆེན་པོ་བྱས་པ་ཡིན་ན་མི་མཉམ་དུ་མཐུན་པོ་ཡོང་གི་མ་རེད་བ། འོ་དེ་རེད། འོ་དེ་ང་རྒྱལ་གྱི་ཉེས་དམིགས་དེ་རེད། ད་འདོད་ཆགས་ཀྱི་ཉེས་དམིགས་དེ་རེད་ཤག་འདོད་ཆགས་ཀྱི་ཉེས་དམིགས་དེ། དེ་བས་རྣམ་པར་རྨོངས་པའི་ཡིད། གང་དང་གང་ལ་ཆགས་གྱུར་པ། དེ་དང་དེ་གདུང་སྟོང་འགྱུར་དུ། འོ་དེ་རེད། ད་དེ་བས་ཟེར་དུས་གང་ལ་ད་ཁོང་ཁྲོ་ལ་ཉེས་དམིགས་ཡོད་པ་རྒྱུ་མཚན་དེ་བས། ད་དེ་ཟེར་ན་ཁོ་རྒྱུ་མཚན་གྱི་སྒྲ་འདྲ་བོ་ཅིག་ཆགས་འགྲོ་གི་འདུག་དེ་ནང་བཞིན་གྱི་རྣམ་པར་རྨོངས་པའི་ཡིད། རྣམ་པར་པའི་ཤིན་ཏུ་གླེན་ཞིང་གཏི་མུག་པའི་ཡིད། འདོད་ཆགས་དེ། ད་འདོད་ཆགས་དང་ཁོང་ཁྲོ་དེ་ཚོ་ཚང་མ་ཁ་སང་ཟིན་པ་བློ་ཁོ་ག་རེ་ཟེར། རྨོངས་པ། དེ་ནི་གླེན་པ་ཅིག་རེད། ག་རེ་ཟེར་ཕྱོགས་གཅིག་ལ་མ་གཏོགས་ལྟ་ཐུབ་ཀྱི་ཡོད་མ་རེད་བ། ཕྱོགས་ཡོངས་ལ་ཡ་དེ་ནི་མཐོང་མ་ཐུབ་པའི་ཆ་ནས་ཁོ་རྨོངས་པ་ཁོ་དེ་འདྲ་ཅིག་རེད། རྨོངས་པའི་ཡིད་འདོད་ཆགས་དེ་གི། གང་དང་གང་ལ་ཆགས་གྱུར་པ། སོ་སོ་ཡུལ་ག་འདྲ་ཅིག་ལ་ཡ་དེ་ནི་ཆགས་པ་སྐྱེ་བ་ཡིན་ན་ཡང་། དེ་དང་དེ་གདུང་སྟོང་འགྱུར་དུ། ད་སོ་སོ་ཅིག་ཆགས་པ་ག་ཚོད་སྐྱེས་པ་ཡིན་ན་དེ་གདུང་བ་སྟེ། དེ་ཚོ་བསྡོམས་བཞག་པ་ཡིན་ན་ཡང་དེ་བསྡོམས་པས། དེ་ཚོ་བསྡོམས་པའི་དེ་ནི་དགའ་བ་དང་བདེ་བ་དེ་ལས་སྟོང་འགྱུར་གྱི་ཨ་ནི་སོ་སོ་ལ་ཡང་སྡུག་བསྔལ་དུ་ཡོང་གི་རེད་ལབ་འོ་དེ། འདི་གདུང་འོང་ཟེར་དུས་གང་ལ་དེ་ནི་ཡང་ན་ནི་དེ་ཚོ་དེ་ནི་ཅིག་སོ་སོ་དཔེ་ཆགས་པ་ཡུལ་དང་དེ་འདྲ་ལ་མང་པོ་ཅིག་ལ་ཆགས་པ་སྐྱེས་ནས་འོ་དེ་ཚོ་མཉམ་དུ་ཚོ་བསྡོམས་བཞག་པ་ཡིན་ན། ཡང་ན་དེ་ཚོ་ཚང་མ་དུ་གདུང་བཞག་པ་ད་གཅིག་པ་རེད། མཉམ་དུ་བསྡོམས་པ་མཉམ་དུ་བསྡོམས་པ་དེ་གི་དེ་ནི་སྟོང་འགྱུར་གྱི་ཡང་སོ་སོ་ལ་སྡུག་བསྔལ་དུ་མང་ང་ཡོང་གི་རེད། དེ་དང་དེ་གདུང་། གདུང་བ་ཟེར་ན་བསྡོམས། མཉམ་དུ་བསྡོམས་པ། ང་ཚོ་རྩིས་ཁྲ་འགྲོ་ཅིག་ཡོང་དུས་གང་ལ་འགྲོ་སོང་ག་ཚོད་ན་མུ་གེ་མཐའ་དེ་ལ་བསྡོམས་ཚིག་བསྡོམས་པའི་འདི་འདྲ་ཅིག་འགྲོ་འདུག་ཅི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 ་དེ་འདྲ་རེད། དེ་དེ་དེ་རེད། ཅ་ལག་སོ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 ་ཅིག་འོ་དེ་ལ་དེ་ཚོ་ཚང་མ་མཉམ་དུ་བསྡོམས་པའི་འདི་འདྲ་ཅིག་འགྲོ་འདུག་ཟེར་ཅིག་རེད་བ། འོ་དེ་ནང་བཞིན་ཆགས་པ་མང་པོ་ཅིག་མང་པོ་ཅིག་ང་ཚོ་ཡུལ་མང་པོ་ཅིག་ལ་ཆགས་པ་མང་པོ་སྐྱེ་དགོས་རེད། དེ་ཆགས་པ་དེ་ཚོ་ལ་སྐྱེས་ནས་སོ་སོ་ལ་ཅིག་བདེ་སྣང་འདྲ་བོ་དང་སྐྱིད་སྣང་འདྲ་བོ་ཤར་དགོས་རེད། དེ་ཚོ་ཚང་མ་དང་མཉམ་དུ་བསྡོམས་པ་ལས་སྟོང་འགྱུར། དཔེ་སྟོང་འགྱུར་ཟེར་དེ་འདི་སྟོང་ཏག་ཏག་གི་སོང་། དེ་ལས་ཡང་དཔེ་ཁྱོན་ནས་དཔེ་ད་དཔེ་བརྒྱ་འགྱུར་སྟོང་འགྱུར་ཁྲི་འགྱུར་འབུམ་འགྱུར་གི་དེ་འདྲ་གི་དཔེ་སྡུག་བསྔལ་དེ་དེ་ལས་མང་ང་ཡོང་གི་རེད། དེ་དང་གདུང་། དེ་དང་དེ་གདུང་སྟོང་འགྱུར་དུ། སྡུག་བསྔལ་ཉིད་དུ་འགྱུར་ཞིང་ལྡང་། དེ་བས་མཁས་པས་ཆགས་མི་བྱ། ཆགས་པ་ལས་ནི་འཇིགས་པ་སྐྱེ། འོ་རྒྱུ་མཚན་དེ་ཡི་ཕྱིར་ན། ཨ་ནི་མཁས་པ་ཡིན་པ་ཡིན་ན་ད་སོ་སོ་ཅིག་མཁས་པ་དང་རྣམ་དཔྱོད་ཅན་དང་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཅིག་འདོད་ཆགས་ཤུགས་ཆེན་པོ་སྐྱེ་བཅུག་གི་ཡོད་མ་རེད། འདོད་ཆགས་ཤུགས་ཆེན་པོ་སྐྱེས་པ་ཡིན་ན་ཆགས་པ་ལས་ནི་འཇིགས་པ་སྐྱེ། ཆགས་པ་ལ་བརྟེན་ནས་སྡུག་བསྔལ་མ་གཏོགས་སྐྱེ་ཡ་ཡོད་མ་རེད། ད་ག་རང་རེད། ང་ཚོ་སོ་སོ་གི་རྒྱུད་ཀྱི་ཉོན་མོངས་དུག་གསུམ་ལ་སོགས་པ་དེ་ཚོ་ག་ཚོད་སྐྱེ་བ་ཡིན་ན་ཁོ་ལ་ཡ། ཁོ་གི་འབྲས་བུ་དེ་ལ་དཀའ་ངལ་དང་སྡུག་བསྔལ་དང་རྙོག་དྲ་ཅིག་མ་གཏོགས་རྩ་བ་ཉིད་ནས་ཡོད་མ་རེད། འོ་དེ། ཆགས་པ་ལས་ནི་འཇིགས་པ་སྐྱེ། ཆགས་པ་ལ་བརྟེན་ནས་དེ་ནི་སྡུག་བསྔལ་དེ་འདྲ་མ་གཏོགས། འཇིགས་སྐྲག་སྡུག་བསྔལ་མ་གཏོགས་སྐྱེ་ཡ་ཡོད་མ་རེད། ད་དེ་ནི་འདི་གི་ཡི་གེ་དང་པོ་དེ་ཡི་གེ་དེ་བས་རྣམ་པར་རྨོངས་པའི་ཡིད་ཟེར་ཡ་དེ། དེ་ལ་ཡང་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་སྤྱོད་འཇུག་གི་འགྲེལ་བ་ནང་ལོགས་ལ་ག་རེ་གསུང་གི་འདུག་འདི་དེ་བས་ཟེར་ནས་རྒྱུ་མཚན་གྱི་སྒྲ་སྦྱར་བ་ལས། པ་བདག་འབྲེལ་བ་བདེ་ཟེར་པ་ཅིག་སྔོན་འཇུག་སྦྱར་བ་ཡིན་ན་དེའི་སྐོར་གྱི་ཆེ་ཡ་འདུག་ཟེར་ནས་བ་དེ་འདྲ་གསུངས་འདུག་པ་བདག་འབྲེལ་བ་བདེ། བདེ་བས་རྣམ་པར་རྨོངས་པའི་ཡིད། ང་ཚོ་ག་རེ་རེད་ཟེར་དུས་ག་ལ་འདོད་ཆགས་ཟེར་ཡ་དེ་ཁོ་ཅིག་ཕར་ཕྱོགས་ཡིད་དུ་འོང་བ་ཅིག་མཐོང་། དེ་ལ་ཡ་ཅིག་འདོད་པ་སྐྱེ་བ་ཡིན་ན་ཅིག་སོ་སོ་དེ་ལ་ཡ་བདེ་སྣང་འདྲ་བོ་བདེ་བ་ཡོང་གི་ཡོད་པ་འདྲ་བོ་ཅིག་འོ་དེ་འདྲ་གི་རློམ། རློམ་ཟེར་ན་བདེ་བ་ཡོང་སྣང་འདྲ་བོ་ཅིག་ཤར། བདེ་བ་དེ་བདེ་བ་བླ་ན་མེད་པ་ཡིན་པ་འདྲ་བོ་ཅིག་སོ་སོ་གི་དེ་འོ་དེ་ནི་བསམ་བློ་ནང་ལ་དེ་འདྲའི་འཁྲུལ་ནས་དེ་འདྲའི་ཅིག་སླེབས། འོ་དེ་དེ་ནི་གང་ལ་འདི་བདེ་བས་རྣམ་པར་རྨོངས་པའི་ཡིད་ཟེར། བདེ་བས་ཟེར་ནས་འོ་དེ་བདེ་བ་ཟེར་ཏེ་འདོད་ཆགས། འོ་དེ་ནི། འོ་ད་དེ་པ་བདག་འབྲེལ་བ་བདེ་ཟེར་ནས་འོ་དེ་འདྲའི་སྦྱར་ན་གོ་ཅིག་ཆེ་ཡ་འདུག་ཟེར་ནས་ཡང་དེ་འདྲའི་ཡ་གསུངས་འདུག་ད་དེ་རང་རང་སོ་སོ་ད་ལྟ་འདི་འགྲེལ་བ་དང་དེ་གཉིས་གཉིས་ཀའི་ནང་ལོགས་ལ་དེ་བས་ཟེར་ཏེ་རྒྱུ་མཚན་གྱི་སྒྲ་འོ་དེ་འདྲའི་སྦྱར་འདུག་ཡིན་ན་ཡང་ད་ལྟ་ སྤྱོད་འཇུག་གི་འགྲེལ་བ་ནང་ལ་དེ་གསུངས་འདུག་འོ་དེ་འདྲ་ཅིག་རེད། དེ་བས་ན་ཕན་པའི་ལས་ལ་རྣམ་པར་རྨོངས་པའི་ཡིད་ཁྱོད་ཡུལ་གང་དང་གང་ལ་ཆགས་པར་གྱུར་པ་ཇི་སྙེད་པ་དེ་དང་དེ་བརྡུངས་ཏེ་བརྡུངས་པ་བས་སྟོང་འགྱུར་དུ་འབྲས་བུ་སྡུག་བསྔལ་ཉིད་དུ་འགྱུར་ཞིང་ལྡང་ངོ་། འོ་སོ་སོ་ལ་དཔེ་སྡུག་བསྔལ་གྱིས་ལྡང་གི་རེད། སྡུག་བསྔལ་ཉིད་དུ་གྱུར་ཅིང་ལྡང་ངོ་། དེ་བས་ན་བླང་དོར་ལ་མཁས་པས་རྙེད་བཀུར་ལ་ཆགས་པར། འོ་དེ་ནས་རྙེད་པ་དང་ཆགས་པ་སྐྱེ་ས་ཡུལ་དེ་ག་རེ་ཟེར་ན་རྙེད་བཀུར་ལ་ཆགས་པའི་ཆགས་པ། འོ་རྙེད་བཀུར་ལ་ཆགས་པའི་ཆགས་པར་མི་བྱ་སྟེ། ཆགས་པ་ལས་ནི་ངན་འགྲོར་འཇིགས་པ་སྐྱེ་བའི་ཕྱིར་རོ། འོ་དེ་རྙེད་བཀུར་ལ་ཆགས་པ་ཤུགས་ཆེན་པོ་སྐྱེ་བ་ཡིན་ན། འོ་ངན་འགྲོ་གི་སྡུག་བསྔལ་ལ་སོགས་པ་མི་བཟོད་པ་སོ་སོ་ལ་སྐྱེ་གི་རེད། ད་དེ་གི་ཡུལ་ཅན་གྱི་ཉེས་དམིགས་དེ། རྙེད་བཀུར་ལ་ཆགས་པ་དང་སྡང་བའི་ཉེས་དམིགས། ཡུལ་ཅན་གྱི་ཉེས་དམིགས་དེ་བཤད་ནས། ད་འོ་དེ་ནི་ཡུལ་གྱི་ཉེས་དམིགས་དེ་བཤད་གི་འདུག་གཉིས་པ་ཡུལ་གྱི་ཉེས་པ་ལ་གཉིས་འདུག་འདོད་པའི་ཡུལ་ལ་ཡིད་བརྟན་དུ་མི་རུང་བ། བསྟོད་སྨད་ལ་ཕན་གནོད་མེད་པ། གཉིས། ས་བཅད་གཉིས་འགོ། ད་དང་པོ་འདོད་པའི་ཡུལ་ལ་ཡིད་རྟོན་དུ་མི་རུང་བ། ད་ང་སོ་སོ་གི་འདོད་པ་སྐྱེ་ས་དང་དེ་འདྲ་གི་དཔེ་འདོད་ཆགས་སྐྱེ་ས་གི་ཡུལ་དེ་ལ་ཡང་ཡིད་རྟོན་འདྲ་བོ་ཅིག་དཔེ་མཐའ་གཅིག་ཏུ་ཡིད་ཆེས་བྱེད་ཆོག་ས་འདྲ་བོ་དེ་འདྲ་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད་ཟེར། ག་རེ་བྱེད་རེད་ཟེར་དུས་ག་ལ་ཁོ་ཞིག་འགྲོ་ཡ་འཐོར་འགྲོ་ཡ་ཆག་འགྲོ་ཡ་ད་དེ་དཔེ་ཁྱོན་ནས་བོར་འགྲོ་ཡ་བརླག་འགྲོ་ཡ་ད་དེ་འདྲ་རེད་བ། ཟད་འགྲོ་ཡ་དེ་ཚོ་ཚང་མ་ཁོ་ཡིད་རྟོན། འོ་དེ་འདྲའི་ཆ་ནས་ཡིད་རྟོན་རུང་གི་མ་རེད། འདི་ནང་ལ་ཡིད་རྟོན་དུ་མི་རུང་བ། འདོད་པའི་ཡུལ་ལ་ཡིད་རྟོན་དུ་མི་རུང་བ། ད་གི་གང་ལ་ཡིད་བརྟན་དུ་མི་རུང་བ། པ་ར་ཏ་བཏགས་རྟ་ན་བརྟན། དེ་རེད། འོག་ཏུ་ལ་ཡིད་རྟོན་དུ་མི་རུང་བ། དངོས་གནས་བྱས་ན་པ་སྔོན་འཇུག་མེད་ན་ཡིད་རྟོན་དུ་མི་རུང་བ། ཡིད་རྟོན་མི་རུང་བ་ཟེར་ན་ཡིད་ཆེས་བྱེད་རུང་གི་མ་རེད། ཡིད་ཆེས་དེ་ཙམ་དེ་འདྲ་གི་ང་ཚོ་གི་ཡིད་ཆེས་བྱེད་སྟངས་ནང་བཞིན་གི་དཔེ་དེ་འདྲ་གི་ཤུགས་ཆེན་པོ་མཐའ་གཅིག་ད་དེ་ཅིག་རྙེད་བཀུར་ལ་སོགས་པ་ལ་བརྟེན་ནས་དུས་དང་རྣམ་པ་ཐམས་ཅད་དུ་སོ་སོ་ལ་བདེ་བ་འབའ་ཞིག་མ་གཏོགས་སྡུག་བསྔལ་ཡོང་གི་མ་རེད། སོ་སོ་ག་རེ་ཡིན་པ་ཡིན་ན་དེ་ལ་བརྟེན་ནས་ག་རེ་ཡིན་ན་བྱེད་ཐུབ་ཀྱི་རེད་བསམ་པ་འདྲ་བོ་བསམ་བློ་བྱེད་དོ། འོ་དེ་ནི་ནང་བཞིན་གྱི་ཡིད་ཆེས་ཤུགས་ཆེན་པོ་བྱེད་ཀྱི་ཡོད་མ་རེད་ཟེར། ཡིད་རྟོན་དུ་མི་རུང་བ། འདི་དག་རང་བཞིན་འདོར་འགྱུར་བས། བྱས་ཙང་། འདི་གཅིག་སོ་སོ་གི་དེ་འདྲའི་རྙེད་པ་དང་བཀུར་སྟི་ལ་སོགས་པ་ག་ཚོད་ཡོད་པ་ཡིན་ན་ཡང་ནམ་ཞིག་གི་ཚེ་ན་དེ་ཚོ་ཚང་མ་དང་བྲལ་ནས་འགྲོ་ཡ་རེད། རང་བཞིན་གྱིས་དོར་ནས་འགྲོ་ཡ་རེད་མ་གཏོགས། དུས་དང་རྣམ་པ་ཐམས་ཅད་དུ་སོ་སོ་ཚེ་འདི་དང་ཕྱི་མ་ཚང་མ་ལ་མཉམ་དུ་ཁུར་ནས་འགྲོ་བསྡད་ཡ་དེ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། འདི་ག་དུས་དེ་ལ་རྒྱལ་བ་རིན་པོ་ཆེ་ད་ལྟ་འགྲེལ་པ་དེ་ནང་ལ་ག་རེ་གསུངས་འདུག་ཟེར་དུས་གང་ལ། ཁོང་རིགས་ལ་དཔེ་བཞག་གནང་འདུག་ཁོང་རིགས། ཨ་ནི་ད་འདི་གནས་སྐབས་ལ་ང་ལ་ཡ་དེ་ནི་ཚང་མས་རྒྱལ་བ་རིན་པོ་ཆེ་ཟེར་ནས་དགའ་ཞེན་བྱེད་དགོས་རེད་ཟེར། ངའི་དོན་དུ་སྲོག་བཏང་དགོས་ན་ཡང་བཏང་ཐུབ་ཡིན་ཟེར་ནས་དེ་འདྲའི་ལ་ནི་དཔེ་སེམས་ལྷག་བསམ་རྣམ་དག་གི་ཐོག་ནས་དེ་འདྲའི་མི་མང་པོ་ཡོད་རེད། ཡིན་ན་ཡང་ད་ཁོང་རིགས་ཨ་ནི་ཅིག་གར་ཟ་དེ་ནི་དཔེ་ཅིག་འོ་དེ་ནི་མྱ་ངན་ལས་འདས་ཟེར་ན་མི་འདུག་དེ་འདྲའི་གི་སྐབས་ལ་ཡང་ད་དེ་འདྲའི་གི་མི་དེ་ཚོ་ང་དང་མཉམ་དུ་དེ་ནི་ཁྲིད་ཡ་འགྲོ་ད་དེ་འདྲའི་ཡོང་གི་རེད་པས་ཟེར་ན་རྩ་བ་ཉིད་ནས་ཡོང་གི་མ་རེད་དེ་འདྲ་གསུངས་འདུག་འོ་དེ། འོ་ད་དེ་དང་གཅིག་པ་གཅིག་རྐྱང་རེད། སོ་སོ་ལ་ད་འདི་ནས་སྐབས་ལ་ཅ་ལག་ཡིན་ན་རེད། ད་ནང་བཞིན་གྱི་ཅིག་ག་རེ་ག་རེ་ག་རེ་ཡོད་པ་ཡིན་ན་ཡང་། ཅིག་སོ་སོ་གི་ཅིག་འཁོར་དང་དེ་ཚོ་ག་ནི་ཅིག་གི་སོ་སོ་ལ་བརྩེ་བ་ཆེན་པོ་ཡོད་དེ་ཉིད་ཅིག་ཡིན་པ་ཡིན་ན་སོ་སོ་ཤི་བའི་གནས་སྐབས་དེ་ལ་ཁོ་རང་བཞིན་གྱིས་བྲལ་འགྲོ་གི་རེད་མ་གཏོགས་མཉམ་དུ་ཁྱེར་ས་འགྲོ་གི་དེ་ཁྲིད་ས་འགྲོ་གི་དེ་ངས་སྐད་གོ་ཅིག་ཡོད་མ་རེད། འོ་དེ་ཆ་ནས་འདི་དག་རང་བཞིན་འདོར་འགྱུར་བས། བརྟན་པར་གྱིས་ཏེ་རབ་ཏུ་རྟོགས། འོ་དེ་རེད་ད། འོ་དེ་ཚོ་ལ་ཡང་ཅིག་ཡིད་བརྟན་ཡིད་ཆེས་ཤུགས་ཆེན་པོ་འགྲོ་གི་བྱས་ཏེ་འོ་དེ་འདྲའི་ག་རེ་རེད། བྱེད་ཀྱི་ཡོད་མ་རེད། དེ་ཚོ་རང་བཞིན་གྱིས་འདོར་འགྲོ་ཡ་དེ་སོ་སོ་གི་དེ་གནས་སྟངས་དེ་སོ་སོ་གི་ཤེས་པར་བྱེད་དགོས་དགོས་རེད། འོ་དེ་རབ་ཏུ་རྟོགས་ཟེར་དེ་ཁོ་ཁ་བྲལ་འགྲོ་དགོས། ཁོ་རང་བཞིན་གྱིས་ཁོ་ཁ་བྲལ་ངེས་ཡིན་པ་དེ་གནས་སྟངས་དེ་ཤེས་དགོས་དགོས་རེད། རྙེད་པ་དག་ནི་ག་རེ་ཟེར་མང་བྱུང་ཞིང་། རྙེད་པ་མང་པོ་བྱུང་བ་ཡིན། གྲགས་དང་སྙན་པ་བྱུང་གྱུར་ཀྱང་། ད་རྙེད་པ་ཡང་མང་པོ་བྱུང་། འཁོར་མང་པོ་བྱུང་། ད་ག་རེ་མང་པོ་བྱུང་། དེ་ནས་མཚན་སྙན་གྲགས་ཡང་རྒྱ་ཆེན་པོ་དེ་འདྲ་བྱུང་བ་ཡིན་ན་ཡང་། གྲགས་དང་སྙན་པ་བྱུང་གྱུར་ཀྱང་། རྙེད་དང་གྲགས་པའི་ཚོགས་བཅས་ཏེ། གང་དུ་འདོང་བའི་གཏོལ་མེད་དོ། བྱས་ཙང་རྙེད་བཀུར་གཏམ་སྙན་གྲགས་དང་ནོར་ལོངས་སྤྱོད་ག་ཚོད་ཙམ་ཡོད་པ་ཡིན་ན་ཡང་། ཁྱེད་རང་ཚེ་རབས་ཕྱི་མ་ལ་ཡང་དེ་གི་སྟོབས་ཀྱིས་སོ་སོ་ཅིག་ཡུལ་ངེས་ཅན་ཅིག་ལ་ཡང་དེ་ནས་འགྲོ་ཐུབ་ཀྱི་རེད་ཟེར་བ་གི་དེ་འདྲ་གི་དེ་དཔེ་ཁྱོན་ནས་གདེང་ཚོད་དུ་ཡོད་མ་རེད། གང་དུ་འདོང་བ། འདོང་བ་ཟེར་ན་འགྲོ་བའི་དོན་རེད། གང་དུ་འདོང་བའི་གཏོལ་མེད་དོ་ཟེར་བ་དེ་ནི་ཅིག་ཡུལ་འདི་འདྲ་འདི་འདྲ་ཅིག་ལ་འགྲོ། བདེ་སྐྱིད་འདི་འདྲ་འདི་འདྲ་ཅིག་མྱོང་གི་རེད་ཟེར་བ་གི་དེ་འདྲའི་ངེས་པ་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ངེས་པ་ཡོད་མ་རེད། ད་ ད་དེ་ཙམ་དུ་མ་ཟད་ད་ལྟའི་གནས་སྐབས་ལ་དཔེར་ན་དེ་རིང་འདྲ་བོ་ཅིག་སོ་སོ་འཁོར་ལོངས་སྤྱོད་དང་དཔེ་གཉེན་ཉེ་ཚན་ལ་སོགས་པ་དངོས་གནས་ཕུན་སུམ་ཚོགས་པོ་ཅིག་ཡིན་པ་ཡིན་ན་དགོང་དག་ག་རེ་ཡོང་མི་ཡོང་ཆ་མ་འཚལ་བ་རེད་འདུག་ངེས་པ་མི་འདུག་སོ་སོ་དགོང་དག་རྐྱེན་ངན་ཆག་སྒོ་དཔེ་དེ་འདྲའི་བྱུང་ཡག་གི་ཉེན་ཁ་ཡོང་གི་ཡོད་རེད། དགོང་དག་དཔེ་སྤྲང་པོ་སྤྲང་རྐྱང་དེ་འདྲའི་ཆགས་འགྲོ་ཡ་དེ་འདྲའི་ཉེན་ཁ་ཡོད་རེད། དེ་མིན་ན་སང་ཉིན་དེ་འདྲའི་དེ་ཅིག་རྟག་པ་བརྟན་པ་འགྲོ་ཅིག་གལ་དགོས་ཀྱི་མི་འདུག་བ་དེ། ད་མེད་པ་དེ་བརྟེན་ནས་ང་ཚོ་དེ་འཛམ་བུ་གླིང་ཁོ་རང་ལ་ལྟ་བ་ཡིན་ན་དེ་འདྲ་ཧ་གོ་འདུག་མི་སྐད་གྲགས་ཆེན་པོ་དངོས་གནས་དྲང་གནས་རྒྱུ་དཔལ་འབྱོར་ཆེན་པོ་དེ་འདྲ་ཡིན་པ་ཡིན་ན་ཡང་སོ་སོ་རང་ཤི་རྒྱབ་ནི་ད་ག་རང་རེད། ཅིག་ཡོད་ཚད་ཚང་མ་གཏམ་སྙན་གྲགས་དང་ག་རེ་ཡོད་པ་ཡིན་ན་ཕན་མ་སོང་། ཁོ་ད་ག་རང་དེ་བཞག་ནས་འགྲོ་སོང་། དེ་ནི་མང་པོ་འདུག་ཨོ། ད་དེ་འདྲའི་དུས་ཚོད་ལ་དེ་ནི་གྲོངས་སོང་དེ་གང་ལ་འཇིགས་སྐུལ་དེ་ལ་ཡང་དེ་དཔེ་རྙོག་དྲ་དེ་ནི་དེ་ལས་དཔེ་མང་ང་འདུག་ད་དེ་ལས་ཅིག་གང་ཙམ་མི་དེ་འདྲའི་གི་ཅིག་གཏམ་སྙན་གྲགས་དེ་འདྲའི་མེད་དེ་ཉིད་ཁོ་རང་ཅིག་མི་དཀྱུས་མ་ཅིག་ཡིན་པ་ཡིན་ན་ཁོ་དེ་ནི་མཚན་སྙན་གྲགས་དེ་འདྲའི་ཁོ་གསོན་པའི་སྐབས་ལ་ཡང་མེད་པ་ཡིན་ན་ཡང་ཁོ་གྲོངས་སོང་པ་ཡིན་ན་ཡང་དེ་ནི་ཡང་རྗེས་འཇུག་དེ་ཚོ་ལ་ཡང་རྙོག་དྲ་དེ་ཙམ་སླེབས་གི་མི་འདུག་ད་དེ་འདྲའི་འདྲ་བོ་ཅིག་རེད། ཅིག་མཚན་སྙན་གྲགས་འདྲ་བོ་དེ་ཚོ་གི་དེ་ནི་ཕན་པ་ལས་གནོད་ཆེ་བ། སོ་སོ་ལ་ཡང་ཕན་མ་ཐོགས། ཨ་ནི་ཅིག་རྗེས་འཇུག་པ་ད་སོ་སོ་ཅིག་ལྷག་ཡོད་དེ་ཉིད་དེ་ཚོ་ལ་རྙོག་དྲ་ཅིག་མ་གཏོགས་མེད་པ་དེ་ནི་མང་པོ་ཡོང་གི་འདུག་འོ་ད་དེ་འདྲ་རེད། ཆགས་པའི་ཡུལ་འདི་དག་བྱུང་ཡང་ཡིད་བརྟན་མེད་དེ། དེ་ཆགས་པའི་ཡུལ་མང་པོ་ཅིག་ཡོང་གི་ཡོད་རེད། རྙེད་པ་བཀུར་སྟི་ལ་སོགས་པ་མང་པོ་ཡོང་གི་རེད། དེ་ཚོ་ལ་ཅིག་ཡིད་བརྟན་ཡོད་མ་རེད། འདི་དག་གི་རང་བཞིན་གདོན་མི་ཟ་བར་འདོར་བར་འགྱུར་བའི་ཡིད་ཆེས་བརྟན་པར་གྱིས་ཏེ་རབ་ཏུ་རྟོགས་པར་གྱིས། འོ་དེ་ནི་འདི་ཁོ་རང་བཞིན་གྱིས་ང་ཚོ་དང་ཁ་བྲལ་འགྲོ་ཡ་ཡོད་པ་དེ། འོ་དེ་ནི་ཡིད་ཆེས་བརྟན་པ་གི་ཐོག་ནས་འོ་སོ་སོ་གི་དེ་གི་གནས་སྟངས་དེ་རྟོགས་པར་བྱེད་དགོས་ཀྱི་རེད། འདི་ལྟར་རྙེད་པ་དག་ནི་མང་པོ་བྱུང་ཞིང་གྲགས་པ་དང་སྙན་པ་བྱུང་བར་གྱུར་ཀྱང་འཆི་བའི་ཚེ། སོ་སོ་ཤི་བའི་གནས་སྐབས་དེ་ལ་རྙེད་པ་དང་གྲགས་པའི་ཚོགས་དང་བཅས་ཏེ་གང་དུ་འདོད་པའི་གཏོལ་མེད་དོ་སྟེ། འཆི་བའི་ཚེ་དེ་དག་རྗེས་སུ་མི་འབྲང་བའི་དོན། འོ་དེ་རེད། གང་དུ་འདོང་བའི་གཏོལ་མེད་དོ་ཟེར་དེ་དེ་རེད་འདུག་སོ་སོ་དེ་ནི་ཅིག་གང་དུ་དེ་ནི་འདོད་པའི་གཏོལ་མེད་དོ། གང་དུ་འདོད་པའི་གཏོལ་མེད་དོ། སོ་སོ་གི་འདོད་པ་ནང་བཞིན་བྱས་ནས་ཨ་ནི་དེ་ཚོ་ཚང་མ་དེ་སོ་སོ་གི་ཁྱེར་འགྲོ་ཡ་དང་ཁྲིད་འགྲོ་ཡ་དེ་འདྲའི་སྐད་གོ་ཅི་ཡོད་མ་རེད་ཟེར། འོ་འདི་ནང་ལ་དེ་གསུངས་འདུག་ཨ་ཡ། ད་དེའི་འོག་ཏུ་ལ་འདི་རེད། གཏོལ་མེད་ལ་ཕན་གནོད་མེད་པ། བྱས་ཙང་སོ་སོ་ལ་ཡང་བསྟོད་ར་བཏང་པ་ཡིན་ན་ང་ཚོ་ཡང་དག་པའི་ཆགས་ཞེན་ཞེ་པོ་ཅིག་ང་ད་ཞེ་པོ་ཅིག་ཡིན་ས་རེད་བསམ་པ་འགྲོ། སོ་སོ་ལ་བསྟོད་ར་བཏང་པ་ཡིན་ན་ང་རྒྱལ་སྐྱེ་ཡ་ལ་སོགས་པ་དང་། ད་དེ་ནི་དེ་བསྟོད་ར་དེ་བཏང་བའི་ཚིག་དེ་ཙམ་ལ་བརྟེན་ནས་སོ་སོ་གི་རྒྱུད་ལ་ཆགས་པ་སྐྱེ་ཡ། ད་དེ་ནི་ཞེ་པོ་ཅིག་ཨ་ནི་སོ་སོ་ལ་མི་གཞན་དག་གིས་བསྟོད་ར་བཏང་བའི་དབང་གིས་དེ་ནི་གཅིག་པས་སོ་སོ་གི་རྒྱུད་ལ་ང་རྒྱལ་སྐྱེ། ང་རྒྱལ་སྐྱེ་བའི་དབང་གིས་ཡང་མི་གཞན་དག་ལ་མཐོང་ཆུང་བྱེད་པ་ལ་ད་དེ་ནི་མང་པོ་ཅིག་ཡོང་གི་རེད་བ། ཡང་མི་གཞན་དག་ཅིག་གིས་སོ་སོ་ལ་སྨད་ར་བཏང་པ་ཡིན་ན་ཡང་དེ་མགོ་ལ་ཁོང་ཁྲོ་ཞེ་པོ་ཅིག་དེ་བས་ཟ་ནས་ཅིག་འོ་ད་དེ་འདྲ་བྱས་ནས་སོ་སོ་སེམས་པ་མ་སྐྱིད་པ་ཞེ་པོ་ཅིག་བྱེད་དགོས་རེད་བ། འོ་ད་དེ་འདྲ་ཅིག་བྱེད་བཞག་བྱེད་ཡོད་མ་རེད་གསུང་དགོས་རེད་ད། གཏོལ་མེད་ལ་ཕན་གནོད་མེད་པ། ཕར་ཕྱོགས་ཀྱིས་བསྟོད་ར་བཏང་པ་ཡིན་ན་སོ་སོ་ལ་ཡང་ཕན་པ་རྒྱ་ཆེན་པོ་འབྱུང་བཞག་ཡ་ཅིག་དང་། ཕར་ཕྱོགས་དེ་གིས་སོ་སོ་ལ་སྨད་ར་བཏང་བཞག་ན་སོ་སོ་ལ་ཡང་དཔེ་སྡུག་བསྔལ་དང་ཅིག་གྱོང་ཞེ་པོ་ཅིག་རག་བཞག་ཡ་འགྲོ། གནོད་པ་ཞེ་པོ་ཅིག་བྱུང་བཞག་ཡ་འགྲོ། དེ་འདྲ་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་གསུངས། བདག་ལ་སྨོད་པ་གཞན་ཡོད་ན། བསྟོད་པས་བདག་གིར་ཅི་ཞིག་ཡོད། འོ་ད་འདི་གི་ཚིག་ཤོ་ལོ་ཀ་གཅིག་ཏུ་དངོས་གནས་དྲང་གནས་ང་རང་ཚོ་གི་མི་ཚེ་གི་ཉམས་ལེན་གི་ནང་འདི་ཤོ་ལོ་ཀ་གཅིག་ཏུ་བློ་འཛིན་བྱས། དེ་སོ་སོ་སྐྱོར་གི་སྐྱོར་གི་བྱས་པ་ཡིན་ན་ད་དངོས་གནས་དྲང་གནས་སོ་སོ་ལ་ཅིག་དེ་བསྟོད་ར་བཏང་བ་ཡིན་ན་ཨ་ལས་བསམ་པ་འགྲོ་ཅིག་སྨད་ར་བཏང་བ་ཡིན་ན་ཨ་ལས་བསམ་པ་འགྲོ་ཅིག་ཡོང་ས་རེད་བ། བདག་ལ་སྨོད་པ་གཞན་ཡོད་ན། ང་ལ་སྨད་ར་བཏང་མཁན་མང་པོ་ཡོད་པ་ཡིན་ན་ཡང་། སྨོད་པ་གཞན་ཡོད་ན། ང་ལ་སྨད་ར་བཏང་མཁན་མང་པོ་ཡོད་རེད། སྨད་ར་བཏང་གི་རེད། ཁོ་ཚོས་སྨད་ར་བཏང་གི་རེད། ད་བཏང་ན་བཏང་ཅིག་བསྟོད་པས་བདག་གིར་ཅི་ཞིག་ཡོད། མ་རེད། ང་ལ་སྨད་ར་བཏང་མཁན། བདག་ལ་སྨོད་པ་གཞན་ཡོད་ན། ང་ལ་སྨད་ར་བཏང་མཁན་མང་པོ་ཡོད་རེད། དེ་ཡིན་དུས་གང་ལ་བསྟོད་པས་བདག་གིར་ཅི་ཞིག་ཡོད། ང་ལ་བསྟོད་ར་བཏང་མཁན་ལ་ང་ཆགས་པ་སྐྱེས་ནས་ག་རེ་བྱེད་དགོས་རེད། ད་དོན་དག་དེར། སོ་སོ་ལ་བསྟོད་ར་བཏང་མཁན་ཅིག་ཡོང་པའི་སྐབས་ལ་ཡང་དེ་ལ་བརྟེན་ནས་ང་རྒྱལ་སྐྱེ་ཡ་འགྲོ་བ་དང་། དེ་ལ་བརྟེན་ནས་ཆགས་ཞེན་སྐྱེ་ཡ་འགྲོ་བ་དང་། དེ་འདྲ་བྱེད་ཀྱི་ཡོད་མ་རེད། ག་རེ་རེད་ཟེར་དུས་ཁྱེད་རང་ལ་སྨད་ར་བཏང་མཁན་མང་པོ་འདུག་ཨ། དེ་ཕན་སོང་ཡ། སོ་སོ་བསྟོད་ར་བཏང་འོང་དུས་གང་ལ་སོ་སོ་གི་རྒྱུད་ལ་ཁེངས་སེམས་དང་ང་རྒྱལ་དང་ཆགས་ཞེན་ཤུགས་ཆེན་པོ་སྐྱེ་འོང་པ། ཨ་ལས་ད་ང་ཁོ་ཚོ་ཁོ་གི་ད་ང་ལ་བསྟོད་ར་བཏང་སོང་ད། ཡིན་ན་ཡང་ང་ལ་མ་དགའ་མཁན་ཡང་མང་པོ་ཡོད་རེད། ང་ལ་སྨད་ར་བཏང་མཁན་མང་པོ་ཡོད་རེད་བསམ་པ་འདྲ་བོ་ཅིག་དྲན་པ་ཡིན་ན། ཁོ་ཡང་ད་གི་བསྟོད་ར་དེ་ལ་བརྟེན་ནས་ང་རྒྱལ་དང་ཆགས་པ་སྐྱེ་ཡ་དེ་ཏོག་ཙམ་མར་ཤུགས་ཆུང་རུ་འགྲོ་ཡ་དེ་ཏན་ཏན་ཕན་ས་རེད་བ། བསྟོད་པས་བདག་གིར་ཅི་ཞིག་ཡོད། བདག་ལ་སྨོད་པ་གཞན་ཡོད་ན། བསྟོད་པས་བདག་གིར་ཅི་ཞིག་ཡོད། ང་ལ་སྨད་ར་བཏང་མཁན་མང་པོ་ཡོད་རེད། དེ་ཡིན་དུས་གང་ལ་ཁྱེད་རང་ང་ལ་དེ་ནས་བསྟོད་ར་བཏང་ཡ་དེ་གི་དགའ་དགོས་ཡ་བྱ་བ་དང་ང་རྒྱལ་སྐྱེ་དགོས་ཡ་དེ་འདྲ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད། བདག་ལ་བསྟོད་པ་གཞན་ཡོད་ན་སྨད་པས་མི་དགར་ཅི་ཞིག་ཡོད། ད་ག་རང་། ཡང་སྨད་ར་བཏང་བཞག་ན་ཡང་སོ་སོ་སེམས་ཞུམ་སེམས་ཤུགས་ཆག་པས་ཞེ་པོ་ཅིག་ཁོང་ཁྲོ་ལངས་དེ་འདྲ་བྱེད་དགོས་ཡ་ཡོད་མ་རེད། ག་རེ་རེད་ཟེར་ཏེ་ཡང་ང་ལ་དགའ་མཁན་ཚོ་ཡང་བསྟོད་ར་ཕྱོགས་གཅིག་ནས་བསྟོད་ར་བཏང་མཁན་མང་པོ་ཡོད་རེད་བ། དེ་དཔེ་མི་སྲིད་ཡག་པོ་འདུག་བདག་ལ་སྨོད་པ་གཞན་ཡོད་ན་བསྟོད་པས་བདག་དགར་ཅི་ཞིག་བདག་ལ་བསྟོད་པ་གཞན་ཡོད་ན་སྨད་པས་མི་དགར་ཅི་ཞིག་ཡོད། འོ་ད་དེ་ཤོ་ལོ་ཀ་གཅིག་ཏུ་བློ་འཛིན་བྱེད་ཐུབ་པ་ཡིན་ན། ཁྱེད་རང་ཚོ་སློབ་ཕྲུག་ཚོ་ངེས་པར་དུ་དེ་བློ་འཛིན་བྱེད་ཤོག་ཨོ་ཡ། ཡ་ད་དེ་གི་འགྲེལ་བ་དེ་ཆོས་ལུང་འདི་ནས་བཞག་གི་ཡོད། བསྟོད་སྨད་ལ་ཆགས་སྡང་མི་རིགས་ཏེ། ལྐོག་ན་བདག་ལ་སྨོད་པ་གཞན་ཡོད་ན། འགའ་ཞིག་གིས་ངོར་བསྟོད་པས་བདག་དགར་ཅི་ཞིག་ཡོད། འོ་དེ་འདི་ནི་མངོན་སུམ་དང་ལྐོག་ལ་སྦྱར་འདུག་ཨོ། དེ་ནི་ལྐོག་ནས་སོ་སོ་ལ་འཕྱ་ལད་རྒྱབ་མཁན་འདྲ་བོ་དང་སྨད་ར་བཏང་མཁན་དེ་འདྲ་ཡོད་པ་ཡིན་ན་ཡང་ང་དེ་ནི་སེམས་ཤུགས་ཆག་དགོས་ཡོད་གར་ས། གཞན་ཡོད་ན་ཨ་ལས་དེ་འདྲ་ཡོད་རེད། དེ་ཡོད་རེད། ཡོད་སོང་ཙང་འགའ་ཞིག་གིས་ང་ལ་དངོས་སུ་པས་ང་རང་གི་མཐོང་ས་རིག་ས་ལ་ང་ལ་དེ་ནི་ཅིག་ཁྱེད་རང་ཡག་པོ་ཞིག་རེད། ཁྱེད་རང་ཞེ་པོ་རེད། མཁས་པ་རེད། ཅི་ཅི་མ་མ་ཀོ་ཀོ་རེད་ཟེར་ནས་བསྟོད་ར་བཏང་པ་ཡིན་ན་དེ་ལ་དགའ་བཞག་ཡ་གལ་ཡོད་མ་རེད། ག་རེ་ཟེར་ཕར་ཕྱོགས་ཡང་ཕྱོགས་གཅིག་ནས་སྨད་ར་བཏང་མཁན་ཁེངས་བསྡད་ཡོད་རེད། དེ་ཡི་དགའ་བ་ལ་གེགས་བྱེད་ཡོད་པའི་ཕྱིར་རོ། འོ་དེ་རེད། བདག་ལ་སྨོད་པ་གཞན་ཡོད་ན། ཁ་ཅིག་གིས་སྨད་པས་མི་དགར། དེ་ནི་མི་དགར་བྱར་ཅི་ཞིག་ཡོད། བསྟོད་སྨད་ཀྱིས་མཐོ་དམན་དུ་མི་འགྱུར་བས་དེ་ལ་ཆགས་པ་དང་སྡང་བར། དེ་ནི་སྡང་བར་མི་བྱའོ། བྱས་ཙང་མདོར་བསྡུས་བྱས་ན་དེ་རེད། ཁྱེད་རང་ལ་བསྟོད་སྨད་བྱས་པ་དེ་ཙམ་གྱིས་ཁྱེད་རང་དེ་ནི་ཡག་རིགས་དང་སྡུག་རིགས་འགྲོ་ཡག་གི་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། ད་ག་རང་རེད། དཔེར་ན་ང་འདྲ་བོ་ཅིག་ཡིན་པ་ཡིན་ན། ག་ཚོད་སྨད་ར་བཏང་པ་ཡིན་ན་ཡང་ཅིག་ང་རང་ལ་ཅིག་སོ་སོ་གི་དཀའ་ལས་བརྒྱབ་ནས་ཅིག་ག་རེ་ཤེས་ཀྱི་ཡོད་པ་དེ་དང་སོ་སོ་གི་ཅིག་རྒྱུ་ཚོད་འདྲ་བོ་ག་རེ་ཡོད་པ་ཡིན་ན་དེ་ཚེ་ཏག་ཏག་བསྡད་ཀྱི་རེད་མ་གཏོགས་ཕར་ཕྱོགས་དེ་སྨད་ར་བཏང་བ་ནི་ག་སྡུག་རིགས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 ་སྐྱོན་སོ་སོ་གི་ཅིག་ཤེས་ཡ་དེ་ཚོ་ཡ་དྲན་པ་བརྗེད་འགྲོ་ཡ་འདྲ་བོ་དེ་འདྲ་ནི་ཡོང་གི་མི་འདུག་ད་ཕར་ཕྱོགས་མི་གཅིག་མི་མང་པོ་ཞིག་གིས་བསྟོད་ར་བཏང་། ད་ཁྱེད་རང་དང་ལར་རྒན་དཔེ་ཡག་པོ་ཞིག་འདུག་ད་ཁྱེད་རང་མ་མ་ཀོ་ཀོ་ཤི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 ་བུ་མ་རེད་ལ། ངེད་ཅིག་གི་ཡོན་ཏན་ཆེ་རེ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 ་འགྲོ་གི་མི་འདུག་ངག་གཟུགས་བཟོ་ལྟ་ནི་ཡག་རེ་འགྲོ་གི་མི་འདུག་རྣམ་པ་ནི་རྫིག་རེ་འགྲོ་གི་མི་འདུག་ལོངས་སྤྱོད་ནི་ཆེ་རེ་འགྲོ་གི་མི་འདུག་སྐད་གོ་ཅིག་དེ་ཁོ་ཚིག་ཙམ་མ་གཏོགས་སྐད་གོ་ཅིག་ཡོད་མ་རེད་བ། ཡིན་ན་ང་ཚོ་ཚིག་ཙམ་ལ་ཆགས་ནས་བསྟོད་ར་བཏང་ན་དགའ། སྨད་ར་བཏང་ན་མི་དགའ་བ། འོ་དེ་ཁོ་ཚིག་ཙམ་རེད། དེ་ལ་བརྟེན་ནས་བསྟོད་སྨད་ལ་བརྟེན་ནས་སོ་སོ་མཐོ་དམན་ནི་སྐད་གོ་ཅིག་ཆགས་ཡོད་མ་རེད། དེ་ཡིན་དུས་གང་ལ་དེ་བསམ་བློ་གཟབ་གཟབ་བཏང་བ་ཡིན་ན་ང་ཚོ་གི་ལྟ་སྣང་བ་ཙམ་སོ་སོ་གི་བསམ་བློ་བཏང་ཕྱོགས་ཅིག་རེད་མ་གཏོགས། དེ་བསྟོད་སྨད་བྱེད་ཡ་དེ་ཁོ་སྒྲ་ཙམ་རེད། རེད། ཁོ་ཕར་ཕྱོགས་དེ་ཁྱེད་རང་ཡོན་ཏན་ཆེན་པོ་རེད་ཟེར་ཏེ་ང་ལ་ཡོན་ཏན་རྡོག་རྡོག་རེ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 ་ང་ལ་ཅིག་སྤྲད་ཡ་འདྲ་བོ་ཡོད་པ་ཡིན་ན་ཡང་ཁོ་ལྟ་ཡ་ཅིག་རེད། དེ་འདྲ་ནི་ཡོད་མ་རེད། ཁོ་སྒྲ་ཙམ་རེད་བ། རྣ་ཤེས་ཀྱི་མཉན་བྱ་ཙམ་རེད་ད། ཡ་ད་དེ་འདྲའི་འདྲ་བོ་ཞིག་རེད་ཤག་ལགས་སོ། དེ་ནས་དེ་བཞག་གི་ཡིན།